རྣལ་འབྱོར་མ་དེས་གྲོགས་པོ་འོད་ལྡན་གྱི་རྣམ་ཤེས་དེ་ད་རྒྱལ་བུ་ཆོས་ཀྱི་དགའ་བའི་ཕུང་ནང་བཅུག་བཏང་ནི་རེད། དེ་རིང་ནངས་ཁ་རྒྱལ་བོ་དེ་ཡིན། ཁྱོད་འདི་མོ་རྣལ་འབྱོར་མ་ཟིག་གི་ལོག་སོང་ནོ་ང་ངོ་མས་རྗེས་སུ་བརྩེ་བ་ཡིན། རྗེས་སུ་ཡི་རང་ཡིན། ད་བདག་ཅག་ཐམས་ཅད་ལ་དམ་པའི་ཆོས་ཀྱི་བདུད་རྩི། ཟབ་རྒྱས་གདམས་པའི་བདུད་རྩི་ཟིག་གནང་དགོ་གི་ཟེར་ནས། གཞན་ཡང་གླེང་སློང་ཞིབ་ཏུ་མཛད་དེ། རྣལ་འབྱོར་མ་བྱང་ཆུབ་བཟང་མོས་ཀྱང་། བྱ་མགྲིན་སྔོན་ཟླ་བ་ར་ནེ་ཙོ་སངས་རྒྱས་འཛིན་འཁོར་དང་བཅས་པ་ལ། དམ་པའི་ཆོས་ཀྱི་བདུད་རྩི་མང་དུ་སྩལ་ལས། ཞག་མ་13་གི་བར་དུ་ལྷན་ཅིག་ཏུ་བཞུགས་ཟིག། ཡང་རྣལ་འབྱོར་མ་བྱང་ཆུབ་བཟང་མོས་ཁོང་རིགས་ཀྱི་འགྲོ་དོན་དུ་ལྷོ་ཕྱོགས་ན་ཡོད་ནོ་གཟིགས་ནས། རྣལ་འབྱོར་མ་བྱང་ཆུབ་བཟང་མོས་བྱ་མགྲིན་སྔོན་ཟླ་བ་འདི་ཞུས་ནི། སྤྲུལ་པའི་བྱང་ཆུབ་སེམས་དཔའ་ཆེ། སྙིང་སྟོབས་ཟླ་ལྟར་རབ་རྒྱས་པ། བདག་གི་བྱང་ཆུབ་བ་དཀར་གྱི་སྐྱབས། དགེ་འདུན་འབངས་གཅིག་ཞབས་ལ་འདུད། འཁོར་གྱིས་བདག་ལ་ཅུང་ཟད་དགོངས། བདག་ནི་ལྷོ་ཕྱོགས་དབེན་ཁྲོད་དུ། དམ་ཆོས་སྒྲུབ་ལ་བརྩོན་པའི་ཕྱིར། རེ་ཞིག་འགྲོ་བར་འདོད་ལགས་པས། ཡང་སྤྲུལ་པའི་བྱང་ཆུབ་སེམས་དཔའ་སྙིང་སྟོབས་ཟླ་བ་ལྟར་དུ་རྒྱས་དོ་ནོ། ང་བྱང་ཆུབ་བཟང་མོས་བྱང་ཆུབ་མ་ཐོབ་པའི་བར་དུ་སྐྱབས་མགོན་དགེ་འདུན་འབངས་ཀྱི་ཞབས་ལ་ཕྱག་འཚལ་ལོ། འཁོར་དང་བཅས་པ་ཐམས་ཅད་ཀྱིས་མོ་གཅིག་ཉོན། མོ་ལྷོ་ཕྱོགས་དབེན་པའི་ནགས་ཁྲོད་ན། དམ་པའི་ཆོས་སྒྲུབ་པ་ལ་བརྩོན་པའི་ཕྱིར་དུ། རེ་ཞིག་སོང་ན་འདོད་ཀི་ར་འཁོར་དང་བཅས་པའི་མོ་སྣང་ང་ཟིག། སླར་ནི་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་འབྲལ་བ་མེད་པའི་སྨོན་ལམ་མཛད་དེ། བྱ་མགྲིན་སྔོན་ཟླ་བ་གི་རྣལ་འབྱོར་མ་འདི་གསུངས་ནི། གང་གི་བསམ་པ་རབ་བཟང་མ། གསེར་བཟང་དྲི་མེད་མཐུ་མིན་པའི། དེང་འདིར་གྲུབ་པ་མཆོག་བརྙེས་པ། དགེ་སྦྱོང་ཆེན་མོའི་ཞབས་ལ་འདུད། སྔོན་ལས་འབྲེལ་བ་མཐུ་བསགས་པའི། གང་དང་ལྷན་ཅིག་རྒྱལ་པོའི་ཁབ། ཝཱ་ར་ཎ་སིར་འཛོམས་གྱུར་ཀྱང་། བྱ་མགྲིན་སྔོན་ཟླ་བ་གི་ཡ་གང་གི་བསམ་པ་རབ་བཟང་མ། གསེར་བཟང་གི་དྲི་མེད་མཐུ་མིན་མ། ད་སྐབས་འདི་ཁྱེད་ཀ་གྲུབ་པ་མཆོག་བརྙེས་སོང་ནི་རེད། དགེ་སྦྱོང་ཆེན་མོ་ཁྱོའི་ཞབས་ལ་ཕྱག་འཚལ་ལོ། སྔོན་གྱི་ལས་དབང་ར་འབྲེལ་བ་མཐུ་ཟབ་ནོའི་སྟོབས་ཀྱིས། ང་ར་ལྷན་ཅིག་ཏུ་ཨ་མྱེས་རྒྱལ་པོའི་ཁབ་ཀྱི་རྒྱ་གར་ཝཱ་ར་ཎ་སི་གི་ལྷན་ཅིག་ཏུ་འཛོམས་ནི་རེད་ར། ཡང་ཅིག་འཁོར་བའི་ཆོས་ཉིད་ཀྱིས་ང་དུད་འགྲོ་གི་ལོག་པའི་ནགས་མཐའ་འཁྱམས་སོང་ནི་རེད། ཁྱོད་ངེས་པ་མེད་པའི་ས་མཐའ་འཁྱམས་སོང་ནི་རེད། དེ་རིང་ཨ་མྱེས་ཀ་ལྷན་ཅིག་ཏུ་ཕྱིར་ར་འཛོམས་བཏང་ཟིག། ཀྱེ་མ། འདི་མོ་ཡ་མཚན་ཅན་གྱི་བྱ་བ། ད་རྣལ་འབྱོར་དབང་མོ་ཁྱོད་ཉིད་ལ། བླ་མ་དྲི་མེད་དཔལ་ལྡན་གྱིས་འདི་ལྟར་དུ་ལུང་བསྟན་ཏེ། བཙུན་མོ་བཟང་མོ་གསེར་བཟང་མ་དོན་གྱི་རྣལ་འབྱོར་ཆེན་མོ་རུ་གསུང་གི། པོ་ཏ་ལ་ལ་སོགས་པ་གནས་ཆེན་མང་བོ་འགྲིམས། སྤྲུལ་པའི་སྣང་བརྙན་རྒྱུན་ཆད་མེད་པ། འོག་མིན་བདེ་བ་ཅན་གྱི་གནས་སུ་མངོན་པར་རྫོགས་པར་སངས་རྒྱས་རྒྱུ་རེད། ཁྱད་པར་ཤར་ཕྱོགས་རྒྱ་ནག་གི་ཡུལ་དུ། བྱ་མགྲིན་སྔོན་ཟླ་བ་ངའི་སྡོང་གྲོགས་བཙུན་མོ་གསེར་བཟང་མ་ཁྱོད་བྱེད་རྒྱུ་རེད་གསུང་གི། ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་དུའང་ར། བོད་ཡུལ་རྣམས་སུ་ཡང་ནས་ཡང་དུ་ཨ་མྱེས་ཀ་ཕྱིར་ར་ཐུག་རྒྱུ་རེད་གསུང་གི། ལྷོ་ཕྱོགས་སྦས་ཏེ་ཡུལ་དུ་གི་ཡང་ཡང་འབྱུང་ཞིང་འགྲོ་དོན་སྐྱོང་གི། ཛ་ལན་དྷ་ར་ནས་སྐྱེ་བ་ལེན་གི། མ་འོངས་སྙིགས་མའི་སྙིགས་མ་རུ་འདི་ནས་བྱང་ཕྱོགས་བོད་ཡུལ་ལྷོ་ཕྱོགས་ནས། མོན་ཟེར་རྒྱུའི་ས་ཆ་གི་ཡང་། ཟླ་བ་བདག་གི་གྲོགས་ཁྱོད་ཡོད་གི། དཔལ་ལྡན་བླ་མ་ཡབ་སྲས་གིས་ཁྱོད་དེ་ལྟར་དུ་ལུང་བསྟན་ཏེ། ད་ནི་ཁྱོད་འགྲོ་དོན་ལྷོ་ཕྱོགས་སུ་ཡོད་ན། ད་དེ་ཕེབས་དགོས་རྒྱུ་རེད། མྱུར་དུ་ཕྱིར་ར་མཇལ་རྒྱུ་གི་སྨོན་ལམ་འདེབས་པ་ཟེར་ཟིག། དེ་ནས་སློབ་དཔོན་སངས་རྒྱས་འཛིན་ལ་སོགས་པ་དང་། ཕན་ཚུན་གཅིག་གིས་གཅིག་ག་ཆོས་དང་འབྲེལ་བའི་གཏམ་མང་དུ་གསུངས་ནས། ད་རྣལ་འབྱོར་མ་བྱང་ཆུབ་བཟང་མོ་རྫུ་འཕྲུལ་གྱིས་ལྷོ་ཕྱོགས་སུ་ཕྱིར་ར་ཕེབས་སོང་ཟིག། འཕགས་པ་ཐུགས་རྗེ་ཆེན་པོ་ཡབ་ཡུམ་གྱི་ལུང་བསྟན་ནོའི་སྐོར། འཕགས་པའི་དགེ་འདུན་པ་ཐམས་ཅད་ཀྱིས་བྱ་མགྲིན་སྔོན་ཟླ་བ་ཤིང་རྟའི་ནང་ང་གདན་དྲངས་ཡས། དགོན་པའི་ནང་ང་ཕེབས་ནོའི་སྐོར། རྒྱལ་བུ་རྫུན་མ་དཔུང་དང་བཅས་པ་ཕམ་པར་མཛད་ནོའི་སྐོར། གསེར་བཟང་མ་ར་སླར་ཁ་ངོ་ཐུག་ནོ་གི་ཐོར་བུ་སྣ་ཚོགས་ཀྱི་སྐབས་དེ་དྲུག་པ་ཚར་སོང་ཟིག། ཡ། ད་ནི་རང་རང་གི་གདུལ་བྱ་རྣམས་ལ་ཚིགས་སུ་བཅད་པའི་གླུ་དབྱངས། བྱ་མགྲིན་སྔོན་ཟླ་བའི་རྣམ་ཐར་རྒྱ་མཚོ་ལྟ་བུ་ཆེན་པོའི་ནང་ནས་ཡང་ཙི་གེ་ཟིག་ཅིག་བཤད་ན། བྱ་མགྲིན་སྔོན་ཟླ་བ་ཁོང་རུ་ནགས་ཁྲོད་ཀྱི་བྱ་ཚོགས་ཀྱི་རྒྱབ་ཀྱི་བཞུགས་བསྡད་དེ། བྱ་ཚོགས་དེ་རིམ་གྱིས་ཇེ་མང་ཇེ་མང་ང་སོང་བས། མཚམས་ཟིག་གི་བྱ་ཚོགས་སྟོང་ཕྲག་ལྔ་ཙམ་ཟིག་ཡོད་གི། རི་དྭགས་བཟོ་བརྒྱ་ཕྲག་ཟིག་ཡོད་གི། དེ་དག་ཐམས་ཅད་ལ་ཆོས་གསུངས་པས། ལྷག་པར་དུ་ནགས་དེའི་ནང་གི་སེང་གེ་ཟིག་ག་ཆོས་གསུངས་པས། སེང་གེ་དེ་འཚེ་སེམས་དང་བྲལ་ལས། གཞན་ན་གནོད་འཚེ་མི་ཡེད་ལ་ཤིན་ཏུ་ཞི་ཞིང་དུལ་བ་ཟིག་གི་ལོག་སོང་ཟིག། བྱང་ཆུབ་སེམས་དཔའ་དུད་འགྲོའི་སྐྱེ་བ་བཞེས་དོ་ནི་གླང་ཆེན་ཟིག་ཡང་ཡོད་གི། ཉིན་ཅིག་ཟིག་ག་ཡུལ་དེའི་རྔོན་པ་རི་དྭགས་པ་ཟིག། བྱ་མགྲིན་སྔོན་ཟླ་བས་བྱ་ཚོགས་པ་ཆོས་གསུང་གོ་ནོ་ནང་ང་རྒྱུག་གི། ཁོང་རིག་གི་རྔ་བའི་གོ་རི་དྭགས་མང་ང་ཟིག་བསད་བཏང་ཟིག། བྱ་ཚོགས་ཐམས་ཅད་པོ་ཡང་ཕྱོགས་ཕྱོགས་པ་གཏོར་བཏང་ངས་ཡུན་རིང་ཟིག་ག་ཕྱིར་ར་མ་འཛོམས་ཟིག། དེ་ནས་ཡུན་རིང་སོང་བས་ཐམས་ཅད་པོ་སླར་ཡང་ཕྱིར་ར་འདུས་དུས། བྱ་མགྲིན་སྔོན་ཟླ་བ་གིས་འདི་གསུངས་ནི་རེད། ཀུ་ཀུ། དཀོན་མཆོག་རིན་ཆེན་རྣམ་པ་གསུམ། སྤྱི་གཙུག་གི་རྒྱན་དུ་བཞུགས། མི་ལུས་རིན་ཆེན་ཐོབ་ན་ཡང་། དམ་པ་ཀུན་གྱིས་སྨོད་པའི་གནས། སྡིག་པའི་ལས་ངན་འདི་ལྟར་གསོག། ཤིན་ཏུ་ཡིད་ཀྱང་སྐྱོ་བར་འགྱུར། འཇིགས་རུང་ནག་པོའི་བཞིན་བསྡུས་ནས། རྣོ་ངར་ལྡན་པའི་མདའ་མཚོན་གྱིས། མགྲིན་སྔོན་ཟླ་བ་ཁོང་རིག་གིས་ཀུ་ཀུ། དཀོན་མཆོག་རིན་ཆེན་རྣམ་པ་གསུམ་པོ། ང་སྤྱི་གཙུག་གི་རྒྱན་དུ་ཅིག་བཞུགས། མི་ལུས་རིན་པོ་ཆེ་ཐོབ་ན་ར། རྒྱལ་སྲས་དམ་པ་ཐམས་ཅད་ཀྱིས་སྨོད་སའི་གནས། སྡིག་པའི་ལས་ངན་པ་འདི་མོ་ཟིག་གསོག་ནི་རེད། འདི་བལྟས་ན་ཤིན་ཏུ་ཡིད་སེམས་སྐྱོ་གི། འཇིགས་སུ་རུང་བ་ནག་པོའི་བཞིན་བསྡུས་ནས་ཁ་ངོ་གཉེར་ནས། རྣོ་ངར་ལྡན་པའི་མདའ་མཚོན་གྱིས་ཡང་ཡང་དྲིན་གྱིས་སྐྱོང་བས། ཨ་མ་ཡིན་ནོ་གི་ནགས་ཉེས་པ་མེད་པའི་རི་དྭགས་ཀྱི་ཚོགས་ཐམས་ཅད་པོ་གཅེས་ཤིང་ཕངས་པའི་སྲོག་ར་ཁ་བྲལ་ལས་ཡོད་ད། སྡུག་བསྔལ་གྱི་རྒྱུ་འདི་མོ་ཟིག་བསྒྲུབས་ནས། རྒྱུ་ནོར་ལོངས་སྤྱོད་ཐོབ་ན་ར་ཆོག་ཤེས་མེད་ནོ། སྐྱབས་པའི་ཚིམ་པ་མེད་ནོ། ཟ་མ་ར་འོག་པ་གི་ཆེད་ཙམ་དུ། རི་དྭགས་ཐམས་ཅད་པོ་གཅེས་ཤིང་ཕངས་པའི་སྲོག་ར་ཁ་བྲལ་ལས་བུད་ད། རང་རང་ཚེར་མ་ཟིག་གི་ཅིག་བཙགས་རྗེས་ན་ར་དེའི་སྡུག་བསྔལ་མི་བཟོད་གི། ཕ་རོལ་བ་ཐམས་ཅད་ལ་འདི་ལྟར་དུ་གནོད་འཚེ་ཡིན་ནོ། ཀྱེ་མ་བླུན་པོ་འདི་ཚོའི་སྙིང་སྟོབས་བ་ཅིག་ལྟོས་ར། ད་སྐབས་འཇིག་རྟེན་གྱི་ཁམས་འདི་གི་ཅུང་ཟད་ལྟོགས་གཏོང་གི་ཅུང་ཟད་འཁྱག་གཏོང་གི་ཟེར་ནས། སྡུག་བསྔལ་ཉམ་ཐག་འདི་བཟོད་གི་མེད་གི་ར། དགུན་ཁ་གི་ཉི་མ་ཚ་གི་ཟེར་གོ་གི། འདི་དམྱལ་བའི་མྱེ་གི་ནང་སོང་ན་ཆི་ཡིན་འདུག་རྒྱུ། སྐྱེ་བ་སྔོན་མ་རྣམ་དཀར་གི་དགེ་བ་ཟིག་བསགས་ཡས། ད་ལྟ་མྱི་ལུས་ཟིག་ཐོབ་སོང་ཟེར་ར། མྱི་ལུས་ཟིག་ཐོབ་ཡས་ཆེ་རྒྱུ་སྙིང་རྗེ་མེད་ནོ་སྲིད་པ་ཆེ་ནོ། ཁྲོ་གཏུམ་ལྡན་པ་འདི་མོ་ཟིག་ད་བསྐལ་བ་བསྐལ་བ་དུ་མའི་རིང་ང་། ད་མནར་མེད་གི་ཐར་རྒྱུ་ཟིག་ཡོད་རྒྱུ་མ་རེད། བློ་གྲོས་400་ཙིག་གེ་ཟིག་ལྡན་ན་མི་དགེ་བའི་རྒྱུ་རེད། སྟོབས་དང་ལྡན་ན་ར་སྡིག་པ་གི་དཔུང་རེད། འདི་མོ་གི་མྱི་གི་ལུས་ཟིག་ལེན་འགྲོ་གོ། ཨུ་ཆོའི་བྱ་ཚོགས་ཐམས་ཅད་པོའི་ཤིང་གི་འབྲས་བུ་ཟིག་ཟོས་ནས་ཆུ་འཁྱག་ཟིག་འཐུང་བས། གསོག་འཇོག་ཟེར་རྒྱུ་ཨུ་ཆོ་མེད་གི། གཞན་གི་མནར་ནི་ཨུ་ཆོ་མེད་གི། རང་ཅག་དུད་འགྲོའི་ལུས་ཡིན་ནི་ཚང་མ་རང་རེའི་སྐལ་བ་བཟང་གི། འདི་ནས་བྱང་ཆུབ་མ་ཐོབ་གི་བར་དུ་འདི་ལྟ་བུའི་སྡིག་པ་ཅན་ཟིག་གི་ལུས་ཟིག་ད་མི་ལེན་ནས་སྨོན་ལམ་གསུངས་ཟིག། དེ་ནས་བསད་བཏང་ནོའི་རི་དྭགས་ཐམས་ཅད་ལ་ཡང་ཁོང་རིག་གི་སྨོན་འདུན་རྩེ་གཅིག་ཏུ་མཛད་ལས། བྱ་མགྲིན་སྔོན་ཟླ་བ་ཁོང་རིག་གི་བྱ་ཚོགས་པ་ཆོས་གསུང་བའི་བཞུགས་སྡོད་ནི་སྐབས་དེ། མདུང་ཐ་མ་བྱ་ཟིག་ཡོད་ནོ་གློ་རྒྱག་སྐད་ཅིག་ཉིད་ལ་མགྲིན་སྔོན་ཟླ་བ་མགོ་གཏུགས་རྩིབ་གི་ཤི་སོང་ཟིག། དེ་དུས་ཡང་མགྲིན་སྔོན་ཟླ་བ་ཁོང་རིག་གི་འདི་གསུངས་ནི། ཀུ་ཀུ། རྗེ་བླ་མ་རིན་ཆེན་དཀོན་མཆོག་གསུམ། དུས་རྟག་ཏུ་སྙིང་དབུས་གུར་ཁང་དུ། སྐད་ཅིག་ཀྱང་འབྲལ་མེད་བརྟན་བཞུགས་ནས། འཇིགས་རུང་གི་གཡང་ས་ག་ཆེ་ལས་སྐྱོབ། ཀྱེ་མ་ཧོ་འཇིག་རྟེན་ཆོས་ཉིད་འདི། སྐད་ཅིག་ཀྱང་མི་རྟག་ནམ་མཁའི་གློག། ཀུ་ཀུ། རྗེ་བླ་མ་རིན་ཆེན་དཀོན་མཆོག་གསུམ་པོ། དུས་རྟག་ཏུ་སྙིང་དབུས་གུར་ཁང་དུ་སྐད་ཅིག་ཀྱང་འབྲལ་བ་མེད་པར་སྙིང་གུར་བ་མོའི་གདན་སྟེང་ནས་ཅིག་བཞུགས། འཇིགས་སུ་རུང་བའི་སྡུག་བསྔལ་གྱི་གཡང་ས་ཆེན་པོ་ལས་ཅིག་སྐྱོབ། ཆི་ཟིག་བྱ། འཇིག་རྟེན་གྱི་ཆོས་ཉིད་ཟིག་གོ་ནོ་འདི། སྐད་ཅིག་ཀྱང་མི་རྟག་པ་ནམ་མཁའི་གློག་ལྟ་བུ། ད་ངའི་རྩིབ་གི་མ་བྱ་གྲོགས་པོ་འདི་ཅིག་ལྟོས་ར། ཨ་ཟླ་བ་ཁྱོས་བསམ་བློ་ཟིག་ཐོངས་ར། འདི་རང་ཐོག་ག་འབབ་རྒྱུ་ཨེ་ཤེས་གི། འདི་ཁྱོའི་མགོ་ཐོག་ག་མྱུར་དུ་འབབ་རྒྱུ་རེད། མངོན་སུམ་དུ་བསྟན་ན་ཁྱོས་མི་གོ་ག། མྱིག་ཅེ་རེ་བལྟས་སྡོད་ནོ་མ་གཏོགས་ཁྱོད་ཞ་ར་ཟིག་ར། སྣ་དྲང་ངེ་ཉན་སྡོད་ནོ་མ་གཏོགས་ཁྱོད་འོན་པ་ཟིག་ར། ཡིད་ཧྲིག་གེ་གནས་སྡོད་ནོ་མ་གཏོགས་ཁྱོད་བེམ་པོ་ཟིག་ར། ཚུལ་འདི་འདྲའི་གནས་ཚུལ་འདི་ཁྱོས་གོ་གི་མོ། སྤྱིར་བཤད་ན་ལས་ར་ཉོན་མོངས་ཀྱི་དབང་གིས་སྐྱེས་པའི་ལུས་འདི་འཆི་བདག་དགྲ་བོའི་སྤྱན་འཕྲང་དུ་ངེས་པར་དུ་འགྱོ་དགོས་ནོ་འཁོར་བ་གི་གཤིས་ལུགས་རེད་མོ། འཆི་བདག་གི་གཤོག་པ་འདི་ཐེབས་སོང་དུས་སྐད་ཅིག་ཀྱང་བྱ་དབང་མེད་ནོ། ཆུ་འབབ་ཆུ་དྲག་པོའི་རྒྱུན་བཞིན་དུ་སླར་ལྡོག་པ་མེད་པར་འཆི་བའི་ཕྱོགས་སུ་འགྱོ་གོ་གི། དགྲ་དེ་ཐག་རིང་ན་མེད་གི། ཐག་ཉེ་ན་ཡོད་གི། ཚེ་ཕལ་ཆེ་བ་དོན་མེད་གི་ངང་དུ་ཚར་སོང་ནི་རེད། བྱ་མགྲིན་སྔོན་ཟླ་བ་ཅིག་ལྟོས་ར། དེ་རིང་གི་གྲོགས་པོ་རྨ་བྱ་འདིའི་སྣང་ཚུལ་ལ་ཅིག་ལྟོས་ར། དཔལ་ན་འཆིའི་རྒུད་པ་སེལ་བའི་དམ་པའི་ཆོས། ད་ཁོམ་པོ་ཡོད་གི་ཡོད་གི་མ་ཟེར་ཚུལ་བཞིན་དུ་སྒྲུབ། ད་རྫ་ཟིག་གི་སྒྲུབ་པ་རྫ་ཟིག་གི་འདོན་ན་ཟེར་ནས་ཞིབ་ཤོད་དྲ་ཞིབ་ཤོད་ལས་གོ་ནོ་བདུད་རྟག་འཛིན་འགོང་བོ་གི་བསླུ་བྲིད་ལས་གོ་ནི་རེད། རང་ལུས་འདི་མོ་ཟིག་ཉམ་ཆུང་གི། དུས་ད་ལྟ་འཇོམས་འཇོ་ན་ར་ཐེ་ཚོམ་མེད་གི། ཚེ་ཅི་ཙམ་ཐོབ་རྒྱུ་ན། ལོ་ཆི་མོ་ཟིག་ག་འཇིག་རྟེན་འདི་གི་འདུག་རྒྱུ་ན། དེ་ཤི་ནས་གདེང་ཚོད་ཟིག་ཡོད་རྒྱུ་ན་དྲག་གི་ར་ར། གདེང་ཚོད་མེད་བཞིན་དུ་སྐྲག་རྒྱུ་མེད་ནོ། ཁྱོའི་སྙིང་རྡོ་རྗེ་མ་རེད་མོ། གྲོགས་ད་ལྟ་ཡོད་ནོ་ད་ཤི་འགྱོ་གི། འདིའི་ཆོས་ཉིད་འདི་མྱུར་བ་མྱུར་དུ་སུའི་མགོ་ཐོག་ཡིན་ན་འབབ་རྒྱུ་རེད། འདི་ཨེ་གོ་གི། བྱ་ཁུ་བྱུག་མགྲིན་སྔོན་ཟླ་བ། ཡིད་བསྒྲིམས་ཏེ་དམ་པའི་ཆོས་བྱ་རྒྱུ་རན་འདུག་གི། ནགས་འདུ་འཛིའི་དབེན་པའི་ནགས་ཁྲོད་ནས། ད་རང་དོན་གཞན་དོན་ཐམས་ཅད་སྒྲུབ་རྒྱུའི་དུས་བབ་བཏང་ཟིག་གསུངས་ནས། རྨ་བྱ་དེ་ཤི་སོང་ནོ་གི། དེ་ཆག་བཞག་གི་བསྡད་བཞག་གི་བྱ་ཚོགས་ཐམས་ཅད་ལ་ཡིད་བསྐུལ་ནས། དམ་པའི་ཆོས་སྒྲུབ་པ་ལ་མངོན་དུ་ཕྱོགས་པའི་གཏམ་དུ་གསུངས་དུས། བྱ་ཚོགས་ཐམས་ཅད་པོ་ཡང་འཆི་བ་ལ་སྐྲག་ནས། དམ་པའི་ཆོས་སྒྲུབ་པའི་གྲོགས་ཀྱི་ལོག་སོང་ཟིག། ཡང་བྱ་མགྲིན་སྔོན་ཟླ་བ་ཁོང་རིག་གི་དམ་པའི་ཆོས་ཀྱི་བདུད་རྩི་གསུང་བའི་ཞིག་སྡོད་ནི་སྐབས་ཟིག་ག། ཧོར་བ་ཟེར་གྱི་བྱ་ཟིག་ག་འཇིགས་སུ་རུང་བ་ཟིག་གི། ཉིན་བཞིན་དུ་བྱ་མགྲིན་སྔོན་ཟླ་བ་འཁོར་དང་བཅས་པའི་ནང་ང་འཕུར་ཡོང་བས། ཉིན་ཟིག་ག་བྱ་ཉམ་ཆུང་ཆ་རེ་ཁུར་ཡོད་འཇོག། བྱ་མགྲིན་སྔོན་ཟླ་བ་གི་ཆོས་བསྟན་ནི་རེད་ར་ཡང་ཉན་ཁ་མི་ཉན་གི། མི་གོ་གི། དེ་དུས་མགྲིན་སྔོན་ཟླ་བ་ཁོང་རིག་གི་དཀོན་མཆོག་ག་གསོལ་བ་བཏབ་དུས། བྱ་ཧོར་བ་དེའི་ལས་གི་དབང་གི་བག་ཆགས་སད་ལས། ཉིན་ཟིག་ཡང་འཕུར་ཡོང་བས། བྱ་མགྲིན་སྔོན་ཟླ་བའི་སློབ་མ་གི་རྒྱབ་ན་བྱིའུ་ཏི་ཟིག་ཡོད་ནོ་ཁུར་རེ། བྱ་ཧོར་བ་གི་རང་གི་ཚང་གི་ནང་འཕུར་སོང་ཟིག། ཚང་གི་ནང་སོང་བས་བྱིའུ་ཏི་དེ་གསོད་ཆི་ཡེད་དུས། བྱིའུ་ཏི་གི་དཀོན་མཆོག་ག་སྐྱབས་འགྲོ་ཡེད་ནོ། བྱ་ཧོར་བ་དེའི་མཆུ་ཏོ་ར་སྡེར་མོ་ཐམས་ཅད་ལ་སྟོབས་ཆུང་སོང་བས། ལག་མ་ཚོགས། དེའི་སྐབས་དེ་ཁུ་གི་སེམས་མ་ཡང་འཇིགས་སྐྲག་ཟིག་སྐྱེས་ནས། སྐྱེ་བ་སྔོན་མ་དེ་དབའ་ཅི་ཡིད་ལ་ཤར་རེ། ངའི་སྐྱེ་བ་སྔོན་མ་གནོད་སྦྱིན་ནག་པོ་ལྕགས་ཀྱི་ལན་ཕྲན་ཅན་གྱི་སྐྱེ་བ་ཡིན། ང་སྔོན་ན་སུ་ཐུག་ན་ཕམ་ཐུབ་བ། མཁའ་ལྡིང་ཁྱུང་ཆེན་ཆེན་པོ་ར་དུག་སྦྲུལ་འཇིགས་སུ་རུང་བ་ཐུག་ན་ར་ངས་ཕམ་ཐུབ་བ། ཁྱོད་ན་འདྲ་བྱིའུ་ཆུང་ཆུང་འདི་མོ་ཟིག་ག་ངའི་ལུས་རྡོ་རྗེ་མཆུ་སྡེར་གི་གནོད་པ་མི་ཐུབ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་དུས། ཁུར་གི་བཟུང་ཡོང་ནོ་བྱིའུ་ཏི་དེས་བཤད་ཟིག། དེ་ནི་བདག་ལ་དགེ་བའི་བཤེས་གཉེན་བྱ་མགྲིན་སྔོན་ཟླ་བ་ཟེར་རྒྱུ་ཟིག་ར། སངས་རྒྱས་འཛིན་ཟེར་རྒྱུ་ཟིག་གི་རྣམ་པ་གཉིས་ཡོད་ནོ། མཐུ་སྟོབས་ལ་མངའ་བརྙེས་པས། དེ་གཉིས་ཀྱི་མཐུ་རེད་ཟེར་ནོ། འོ་ན་དེ་གཉིས་ཀ་ད་ལྟ་གང་ན་ཡོད་གི། ང་ཡང་ལྟ་གི་ཅིག་ཆི་ཟེར་ནས། བྱིའུ་ཏི་དེས་བྱ་ཧོར་བ་དེ་ཁྲིད་ལས། བྱ་མགྲིན་སྔོན་ཟླ་བའི་བྱ་ཚོགས་པ་ཆོས་གསུང་གོ་ནོའི་རྩིབ་བ་ཐོན་བཏང་ཟིག། དེ་ནས་བྱ་མགྲིན་སྔོན་ཟླ་བ་གིས་བྱ་ཧོར་བ་དེ་འདི་གསུངས་ནི་རེད། ཀྱེ་ཀྱེ་ཉོན་དང་མཐུ་སྟོབས་ཅན། མཁའ་ལྡིང་དྲག་པོ་གདུག་ཅན་ཁྱོད། དེ་རིང་གནས་འདིར་ལྷགས་པ་ཅི། ཁྱོད་ཀྱི་སྤྱོད་པ་ངན་པའི་གཟུགས། བདག་ཅག་ཡིད་ལ་འཇིགས་པ་བྱིན། སྡུག་བསྔལ་འཇིགས་རུང་བྱིན་པ་འདི། ས་བོན་མངར་བའི་འབྲས་བུ་མངར། ཀྱེ་མ་ཉོན་དང་མཐུ་སྟོབས་ཅན། མཁའ་ལྡིང་དྲག་པོ་གདུག་ཅན་ཁྱོད། དེ་རིང་གནས་འདི་ཆི་ཟིག་ག་ཡོང་ནས། ཁྱོའི་བྱ་བ་སྤྱོད་པ་ངན་པ་གི་གཟུགས་ཀྱིས། ཁོང་ཁྱོད་དུས་རྒྱུན་དུ་ཡིད་ལ་འཇིགས་སྐྲག་བྱིན་ནས། སྡུག་བསྔལ་འཇིགས་སུ་རུང་བ་རྒྱུན་དུ་སྟེར་གོ་ནོ་འདི། འདི་ས་བོན་མངར་བ་ལ་འབྲས་བུ་མངར་བ། འདི་ས་བོན་ཚ་བ་བཏབ་ན་ཕྱིར་ར་འབྲས་བུ་ཚ་བ་སྨིན་ནོ། འདིའི་རྣམ་སྨིན་འཇིགས་སུ་རུང་བ་ཁྱོའི་མགོ་ཐོག་ག་འབབ་ནི་རེད། ཁྱོད་སྐྱེ་བ་སྔོན་མ་བྱང་ཕྱོགས་ཀྱི་ཡུལ་གྱི་མི་མ་ཡིན་གྱི་རྒྱལ་ཁམས་ཀྱི་གནོད་སྦྱིན་ནག་པོ་ལྕགས་ཀྱི་ལན་ཕྲན་ཅན་གྱི་སྐྱེ་བ་བླངས་ཡིན། ཁྱོད་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་བག་མེད་དུ་སྤྱོད་ཀྱི་ཡོད་ནི་སྐབས་དེ། ང་ཕྱིར་ཡར་ལངས་ན་གཞོན་ནུ་ཆུང་ཆུང་ཟིག་གི་ལུས་བླངས་སྡོད་དུས། ངའི་ཕ་མ་གཉིས་ཀ་སྤྲེའུ་ཞིང་། ང་ཕ་མ་གཉིས་ཀ་ལོ་ཚོད་རྒན་ནི་རེད། ང་གྲོང་ཁྱེར་ཆེན་པོ་ཐམས་ཅད་ལ་ཟས་སྐོམ་བཙོང་གི་འགྱོ་གོ་དུས། ཁྱོད་སྟོང་གསུམ་ཐམས་ཅད་ཀྱི་འགྲོ་བ་སེམས་ཅན་ཀུན་ན་གནོད་འཚེ་ཡེད་རྒྱུའི་ཕྱིར་དུ་བསྐོར་གོ་གི། དེའི་སྐབས་དེ་ངའི་ཕ་ཁྱོས་བསད་བཏང་ནི་རེད། ངའི་མ་ཁྱོས་བསད་བཏང་ནི་རེད། དེ་དུས་ཁོང་གིས་སྨོན་ལམ་འདི་བཏབ་ནི་ཡིན། གནོད་སྦྱིན་འཚེ་བ་ཅན་འདི་སྐྱེ་བ་འདིའི་འོག་མ་ཟིག་ག་ཁོང་གིས་དམ་པའི་ཆོས་བསྟན་ནས་ལྷན་ཅིག་ཏུ་གཅིག་འདུ་ཐུབ་ནས་སྨོན་ལམ་མཛད་ཡོད། དེའི་སྨོན་ལམ་དེའི་མཐུ་སྨིན་ནས། ཁྱོད་མི་དགེ་བ་སྟོབས་ཆེ་ནོའི་སྟོབས་ཀྱིས་ས་བོན་སྨིན་ནས་དུད་འགྲོ་གི་སྐྱེས་བཏང་ནི་རེད། ཁྱོའི་འབྲས་བུ་ར་མཆུ་སྡེར་ཐམས་ཅད་པོ་ཤིན་ཏུ་རྣོ་ངར་དང་ལྡན་ནས། ད་ཁྱོས་སེམས་ཅན་ན་གནོད་འཚེ་ཡེད་ནི་རེད། འགྲོ་བ་སེམས་ཅན་ན་གནོད་འཚེ་ཡེད་ལས་ཤ་ཁྲག་ཟོས། རྩོད་རྒྱུ་མེད་ལ་ཞེ་སྡང་འཁྲུག་པ་མེ་ལྟར་དུ་འབར་རེ། ངའི་སྨོན་ལམ་གི་སྟོབས་ཀྱིས་དེ་རིང་འུ་གཉིས་ཀ་ཁ་ངོ་ཐུག་བཏང་ནི་རེད། དེ་རིང་ཁྱོས་ཁུར་རེ་སོང་ནོའི་བྱིའུ་ཏི་འདི། ང་ཕྱིར་ཡར་ལངས་ན་ཡོད་དུས་སྐབས་ཀྱི་ང་ཨ་མ་རེད། ད་ནི་ཕྱིན་ཆད་ཁྱོས་གནོད་འཚེ་མ་སྤོང་ན་སྐྱེ་བ་འདིའི་འོག་མ་ལ་ཁྱོད་སེམས་ཅན་དམྱལ་བ་ཆེན་པོའི་ཡུལ་གི་སྐྱེ་རྒྱུ་རེད། དེའི་བྱ་བ་དེ་ཁྱོས་ཨེ་དྲན་གི་ཟེར་དུས། བྱ་ཧོར་བ་དེ་ཡང་གསལ་བར་སྐྱེ་བ་སྔོན་མ་རྒྱུད་ལ་དྲན་ནས། བྱ་མགྲིན་སྔོན་ཟླ་བའི་སྐུ་མདུན་གྱི་སྔ་ན་བྱས་ནོའི་སྡིག་པ་ལ་འགྱོད་བཤགས་ཡེད་ནས། ཕྱིན་ཆད་དུ་སེམས་ཅན་ན་གནོད་འཚེ་མི་ཡེད་རྒྱུའི་དམ་བཅས་ཟིག། དེ་ནས་བྱ་མགྲིན་སྔོན་ཟླ་བ་གིས་ཧོར་བ་དེ་ཆེས་མང་དུ་གསུངས་ནོའི་འཕྲོ། མགྲིན་སྔོན་ཟླ་བས་བྱ་ཧོར་བ་དེ་ལུང་བསྟན་ནི་རེད། ཉོན་དང་འཇིགས་རུང་ཁ་གདངས་ཆེ། ཁྱོད་སྔོན་དུར་ཁྲོད་ལ་གཏུམ་དྲག་ཏུ། སྲིན་པོ་ཆེན་པོར་གྱུར་པའི་ཚེ། དགེ་སློང་བདེ་ཆེན་ནག་པོ་ལ། ཆོས་ཀྱི་འབྲེལ་བ་ཅུང་ཟད་ཐོབ། བསྟན་པ་སྲུང་བའི་སྨོན་ལམ་ཞུས། ཡ། ཉོན་དྲ་འཇིགས་སུ་རུང་བའི་ཁ་གདངས་ཆེན་པོ། ཁྱོད་སྔོན་ན་དུར་ཁྲོད་གཏུམ་དྲག་ན་ཡོད་དུས། སྲིན་པོ་ཆེན་པོ་ཟིག་གི་སྐྱེ་བ་བླངས་འདུག་དུས་ཁྱོད་དགེ་སློང་བདེ་ཆེན་ནག་པོ་ལ་ཆོས་གི་འབྲེལ་བ་ཟིག་ཐོབ་ནི་རེད། ཕྱིན་ཆད་ཁྱོས་བསྟན་པ་སྲུང་བའི་སྨོན་ལམ་ཟིག་བཏབ་ནི་རེད། དེའི་སྨོན་ལམ་དེ་འགྲུབ་ཐག་ཉེ་གོ་གི། ད་ཐེངས་སྨོན་ལམ་ནན་གི་ཐོབ་ར། སྐྱེ་བ་འདིའི་འོག་མ་གངས་རིའི་ཁྲོད་དུ། ཁྱོད་ཕ་གཉན་དྲ་མ་ཀླུ་ཅན་ཟིག། ནག་པོ་ཆོ་འཕྲུལ་ཤིན་ཏུ་ཆེ་ནས། མ་འོངས་པའི་དུས་སུ་བླ་མ་དྲི་མེད་དཔལ་ལྡན་འཁོར་ཚོགས་ཀྱིས་ཁྱོད་དབང་བསྐུར་རེ་བྱིན་གྱིས་བརླབས་པས་ཁྱོད་ཟབ་ཆོས་སྲུང་བའི་སྲུང་མ་གི་ལོག་རྒྱུ་རེད་གསུངས་ནས་ལུང་བསྟན་ཟིག། བྱ་ཧོར་བ་དེས་སྨོན་ལམ་དྲག་པོ་བཏབ་པས། དེ་ནས་བཟུང་སྟེ་བྱ་མགྲིན་སྔོན་ཟླ་བའི་སྲུང་མ་གི་ལོག་སོང་ཟིག། དེ་ནས་ཡང་རིམ་གྱིས་བྱ་མང་བོ་འཕེལ་ནས་བྱ་ལ་ལ་གི་བློ་སྦྱོང་ལ་ལས་ཆོས་ཉན་ཅིང་གནས་པའི་ཚེ། ཡང་རྒྱ་གར་གི་ཧི་ལི་ཀ་ཟེར་རྒྱུ། རྒྱལ་པོ་དྷ་ར་ཏ་གི་བློན་པོ་ཟིག་ག་བློ་གྲོས་ཅན་གི་མཁས་པ་ཟིག། ལོངས་སྤྱོད་ཆེ་ནོ། སངས་རྒྱས་ལ་ཤིན་ཏུ་དད་པ་ཟིག་ཡོད་ནོ། ཡང་ནགས་གཉིས་པ་མེ་བཞིན་དུ་རྒྱལ་པོའི་ཆད་པ་བཅད་ལས་བྲོས་ནས། ནགས་དེའི་ནང་ང་ཡོང་ནོ། བྱ་མགྲིན་སྔོན་ཟླ་བ་འཁོར་དང་བཅས་པ་རིག་བཏང་ཟིག། བྱ་ཚོགས་ཐམས་ཅད་ཀྱིས་ཆོས་གསུང་གོ་ནོ་རིག་ནས་ར། བློན་པོ་དེ་ཤིན་ཏུ་དད་པ་སྐྱེས་ནས། བྱ་མགྲིན་སྔོན་ཟླ་བའི་སྐུ་དྲུང་བ་ཡོང་། བྱ་ཐམས་ཅད་ཀྱིས་སྔུན་ན་མྱི་ཅང་རིག་མ་མྱོང་ནི་རུ་སྐྲག་གི་བྲོས་སོང་ཟིག། ཟླ་བ་ར་སངས་རྒྱས་འཛིན་རྣམ་པ་གཉིས་ཀ་བཞུགས་འདུག། དེ་དུས་སློབ་དཔོན་ནེ་ཙོ་སངས་རྒྱས་འཛིན་གྱིས་བློན་པོ་དེ་བཤད་ནི་རེད། མི་མེད་ནགས་མཐར་འཁྱམས་པའི་དཔའ་བོ་ཁྱོད། གནས་འདིར་ཅི་ཕྱིར་ལྷགས་གྱུར་སྐྱབས་ནི་གང་། བདག་ཅག་རྣམས་ལ་གནོད་པ་བགྱིད་མིན་ནམ། གྲོགས་མེད་གཅན་གཟན་གདུག་པས་མི་འཇིགས་སམ། མྱི་མེད་སའི་ནགས་མཐའ་འཁྱམས་མེ་ཡོང་གོ་ནོ་དཔའ་བོ་ཁྱོད། གནས་འདི་ཆི་ཟིག་ག་ཡོང་ནས་ཁྱོད་སྐྱབས་སུ་ཡིན། ཁོང་ཁྱོད་བྱ་ཚོགས་ག་གནོད་པ་ཡེད་རྒྱུ་མིན་ན། ཁྱོད་གྲོགས་པོ་མེད་ན་ཁྱོད་གཅན་གཟན་གི་གདུག་པ་མི་སྐྲག་ནི་ཨེ་རེད། གསུངས་དུས་བློན་པོ་དེ་ཡ་མཚན་སྐྱེས་ནས་འདི་ད་ངོ་མ་ཅན་གི་སྤྲུལ་བ་ཟིག་ཡིན་རྒྱུ་རེད་བསམ་མས། བློན་པོ་དེས་ཡར་ཞུས་ཟིག། བསླུ་མེད་སྐྱབས་གྱུར་དམ་པ་རྣམ་པ་གསུམ། གསུང་བར་མཛོད་ཅིག་མགོན་མེད་བདག་ལའོ། སྔོ་ལྗང་མར་གད་ཞུན་མའི་ཤུགས་འདྲ་ཞིང་། མཛེས་པའི་མགྲིན་པ་རི་མོ་གསུམ་གྱི་བཀྲ། སྙན་པའི་གདངས་ཀྱི་ཚིག་བཟང་དོན་ལྡན་པ། ཐོགས་མེད་སྨྲ་མཆོག་གནས་འདིར་ཅི་བྱེད་རྨས། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་པོ། ང་སྲུང་མཛོད་ཅིག་མགོན་མེད་ང་རྒྱབ་རྟེན་ཟིག་བྱོས། སྔོན་པོ་ར་ལྗང་གི་མར་གད་ཞུན་མའི་ཤུགས་འདྲ་བའི། མཛེས་པའི་མགྲིན་པ་ན་རི་མོ་གསུམ་གྱི་རྒྱན་ཆ་ཡོད་ནོ། སྐད་སྙན་མོ་གི་གདངས་ཀྱི་ཚིག་བཟང་བོ་དོན་དང་ལྡན་པ་བཤད་ནོ། ཐོགས་མེད་སྨྲ་མཆོག་གནས་འདི་ན་ཆི་ཟིག་ཡེད་གི་ཡོད། ང་ནི་ཆོས་རྒྱལ་དྷ་ར་དྭ་ཏིའི་བུ་ལྟར་དུ་བརྩེ་བར་སྐྱོང་བའི་བློན་པོ་ཡིན། གནས་འདི་ནགས་ཁྲོད་ལ་ལྟ་གི་ཡོང་ནི་ཡིན། ངི་ཇོ་བོ་མགོན་སྐྱབས་དཀོན་མཆོག་གསུམ་ཡིན་ནོའི་སྟོབས་ཀྱིས། ང་གཅན་གཟན་གདུག་པ་སྐྲག་རྒྱུ་གི་ཉེན་ཁ་མེད་ཟེར་ཟིག། དེ་དུས་བྱ་མགྲིན་སྔོན་ཟླ་བ་གིས་དཀོན་མཆོག་རིན་ཆེན་རྣམ་གསུམ་ལ་གུས་པ་ལྡན་ནོའི་སྐྱེས་བུ་ཁྱོད། ཤིན་ཏུ་ལེགས་སོ། ཁྱོད་སྐྱབས་གནས་བཟང་གི། ང་སྙིང་ནས་རྗེས་སུ་ཡི་རང་ཡིན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་པར་དཀའ་བ་འདི་ཐོབ་ལོ་ནས་སྐབས་འདི། དཀོན་མཆོག་གསུམ་པོ་སྐྱབས་སུ་བཟུང་བའི་སྙིང་པོ་ལེན་རྒྱུ་དེའི་བབ་ནི་རེད་གསུངས་ནོ། བློན་པོ་དེ་ཡིད་ཤིན་ཏུ་དད་ལས་ཕྱག་འཚལ་ཡེ། ཨེ་མ། དེ་རིང་ཡ་མཚན་རྨད་དུ་བྱུང་བ། སྨན་ལྗོངས་ནགས་ཁྲོད་རབ་ཏུ་མཛེས་པ་འདིའི་ནང་གི་ང་སྤྲུལ་པའི་ཞལ་ཐང་མངོན་སུམ་དུ་མཇལ་ནོ་འདི། ཁྱེད་ཀ་ངའི་བཤེས་གཉེན་གྱི་རྩ་བའི་བླ་མ་ཡིན་གྱུར། ངའི་ལས་དབང་མ་དག་པའི་རྐྱེན་གྱིས། འདི་ནས་ཁྱེད་ཀ་སྨན་ཁའི་འདབ་ཆགས་ཤ་རིགས་ཀྱི་རྣམ་པར་ཤར་བཏང་ནི། བློ་གྲོས་རབ་རྩལ་ཁྱིམ་བདག་ཁོ་བོ་ནི། ང་རྒྱལ་ཁབ་ན་ཡོད་དུས་སྟོབས་འབྱོར་བཤད་རྒྱུ་ན་རྒྱལ་པོའི་སྲིད་ལ་འགྲན་ཟླ་ཡིན་ནི་ཟིག་ཡིན། ང་ནོར་རིན་ཆེན་དུ་མའི་བང་མཛོད་ཡོད། ཁང་ཁྱིམ་ཁྱིམ་མཆོག་ཞིང་ནོར་དཔག་མེད་ཡོད། བུ་ཚ་ར་ཆུང་མ་འཁོར་འབངས་གྲངས་མེད་ཡོད་དྲ། རྒྱལ་པོའི་ཁྲི་མ་ཐོག་གི་དབང་དང་འབྱོར་བ་ཐམས་ཅད་ལ་ཁ་བྲལ་ལས། རང་ཉིད་གཅིག་པུར་ནགས་ཁྲོད་འདི་འཁྱམས་མི་ཡོང་ནས། ད་ང་འཇིག་རྟེན་འདི་གི་ནོམ་པ་གི་ཕྱུག་པོ་གི་ལོག་གི་ཚར་སོང་། ད་ནི་ང་ཁྱེད་གི་དཔང་པོ་ཡིན། ང་སྙིང་པོ་ལེན་དགོས་ཚུལ་ཚིག་ཉུང་ཉུང་དོན་རྒྱས་པ་གི་མན་ངག་དམ་པ་བསྩལ་ནོ། ད་ནི་ཁྱེད་ཀྱིས་ང་དམ་པའི་ཆོས་ཟིག་གསུངས་ནས། ངའི་རང་སེམས་ཟིག་འདུལ་རྒྱུ་ཆོག་ཅིག་མཁྱེན་ཟེར་ཟིག་དེ་ཟེར་དུས་བྱ་མགྲིན་སྔོན་ཟླ་བ་གི་བློན་པོ་དེ་འདུལ་བའི་དུས་ལ་བབ་ཅིང་། ཚེ་རབས་སྔོན་མའི་དུས་ནས་འབྲེལ་བ་ཡོད་ནོ་ཁོང་རིག་གི་ཐུགས་ཀྱིས་མཁྱེན་ནས། བྱ་མགྲིན་སྔོན་ཟླ་བས་བློན་པོ་དེ་གནད་བསྡུས་ཀྱི་གདམས་པ་འདི་གསུངས་ནི་རེད་ར། ད་སྤྱིར་བཤད་ལས་ཡོང་ན། གནད་བསྡུས་ཀྱི་གདམས་པ་འདི་ང་རང་རང་ང་ཡོན་ཚད་བཤད་ནོའི་དབང་གིས། ད་ཧ་ཅང་བཤད་རྒྱུ་མང་ན་རྙོག་དྲ་ཆེ་འཇོག་ཡང་འགྲེལ་ལོག་རྒྱག་རྒྱུ་ར་ཉེན་ཁ་ཆེ་གི། ར་ཡིན་ན་ར་འདིའི་ནང་གི་ཚིག་ཉུང་ཞིང་དོན་བསྡུས་པའི་མདོར་བསྡུས་ཙམ་ཟིག་ངས་ངོ་སྤྲོད་ཡིན་ན། བྱ་མགྲིན་སྔོན་ཟླ་བ་གི་བློན་པོ་དེ་འདི་གསུངས་ནི། སྣང་བ་མཐའ་ཡས་བླ་མ་དྲི་མེད་དཔལ་ལྡན་རྗེ་བོ། བླ་མ་ཡབ་སྲས་དང་བཅས་པ་ཁྱེད་ཀྱི་བཀའ་དྲིན་གྱིས། ང་རང་གི་བློ་གི་ཇི་ལྟར་ཟིན་པ་ཟིག་ངས་དེ་རིང་བློ་ལྡན་འདི་ངོ་སྤྲོད་ཡེད་ལ། ངོ་འཇམ་པོ་ཤེལ་གྱི་ཁང་བ་ཟིག་གི་ལ་ཁ། སྲན་མ་གཏོར་ན་ཨེ་ཆག་གི། འདི་ལྟར་དུ་རིགས་དྲུག་གྱངས་ཁ་མེད་ནོ་འདིའི་ནང་གི་ད་མྱི་གི་ལུས་ལེན་རྒྱུ་དེ། ཤེལ་སྒོའི་ངོ་གི་སྲན་མ་འདུག་རྒྱུ་ལྟར་དུ་དཀའ་གི། མི་ལུས་ཟིག་ལོན་སོང་ན། འདིའི་དབུལ་བ་ཙམ་སེལ་རྒྱུ་གི་ཡིད་བཞིན་གྱི་ནོར་བུ་དེ་དཀོན་མོ་མ་རེད་ར། དལ་འབྱོར་གྱི་མི་ལུས་འདི་བརྟེན་ནས། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་སྒྲུབ་ཏུ་རུང་བའི་ལུས་རྟེན་འདི་ད་ཤིན་ཏུ་དཀོན་མོ་རེད། འཇིག་རྟེན་གྱི་རྒྱ་མཚོའི་ཕ་རོལ་ཏུ་བགྲོད་པའི་འཇིག་རྟེན་གྱི་གྲུ་དེ་ད་གྲུ་གི་མཆོག་མ་རེད་ར། སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་ཕར་ཁ་བགྲོད་བྱེད་ཀྱི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་གི་གྲུ་འདི་ད་གྲུ་གི་ནང་གི་མཆོག་ཏུ་གྱུར་བ་རེད། འདི་ཤིན་ཏུ་དཀོན་པའི་རིན་པོ་ཆེ་རེད། ཕྱི་ནས་དམ་པའི་ལུས་རྟེན་བཟང་བོ་འདི་མོ་ལག་རྙེད་རྒྱུ་དཀའ་ནོ། རང་གི་བསོད་ནམས་དེ་ཉམ་ཆུང་ནོ། མི་དགེ་བ་སྟོབས་ཆེ་ནོ། དེ་ཆི་ཟིག་རེད་ཟེར་ན། ཉོན་མོངས་དུག་གསུམ་འདིས་ད་དུས་རྒྱུན་དུ་རང་རང་བྲན་དུ་བཀོལ། རང་སེམས་འདི་དགེ་བའི་ཕྱོགས་ནམ་ཡང་སྦྱར་གི་མ་ཞིག་ག་མི་དགེ་བ་དེ་བར་ཆད་གི་མི་འཇུག་གི། དགེ་བ་སྟོབས་ཆེན་པོ་ཟིག་མི་ལྡན་ན། ད་ཚེ་རབས་ཐམས་ཅད་དུ་ངན་སོང་གི་གནས་སུ་འཁོར་རྒྱུ་མ་གཏོགས་བྱ་བ་མེད་གི། ད་དལ་བའི་རྟེན་ཟིག་ལག་གང་ཡོང་། སྙིང་པོ་ཆི་ཟིག་ལེན་དགོས་ནི་རེད་ཟེར་ན། སྙིང་པོ་ལེན་བྱེད་ཀྱི་རྒྱུ་མེད་ན་ར་འགྲོ་བ་སེམས་ཅན་ན་བརྩེ་བ་ལྡན་རྒྱུ། བསམ་པ་ཐམས་ཅད་པོ་སྙིང་སྟོབས་ལྡན་ན་འགྲོ་བ་སེམས་ཅན་གྱི་དོན་དུ་སྒྲུབ་རྒྱུ། སྟོན་པ་སངས་རྒྱས་ཉག་གཅིག་ཡིན། དེའི་བསྟན་ལས་གཙོ་བོ་དང་ཕལ་བའི་དོན་གཉིས་བསྟན་གྱུར་ཀྱང་། གཙོ་བོ་དམ་པ་ངེས་པར་ལེགས་པ་འདི་སྟོན་པ་ཁྱོད་མཁྱེན་གཞན་གྱིས་མིན། ཁྱོད་ཀྱིས་ཇི་ལྟར་གསུངས་པ་ལྟར་དུ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་བཞིན་དུ། ད་དམ་པའི་ཆོས་ལ་འབད་བརྩོན་ནས་ནི། ད་ལེགས་ཉེས་ཀྱི་བླང་དོར་གྱི་གནད་མི་འཆུག་ག་ད་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ཟིག་སྒྲུབ་རྒྱུ། ད་ཁམས་གསུམ་འཁོར་བ་རིགས་དྲུག་འདིའི་ནང་ན། ད་སྡུག་བསྔལ་ཟིག་མ་གཏོགས་ད་བདེ་བ་ཟིག་ད་རྩ་བ་ནས་མེད་ནོ། ད་ལྷ་ཡུལ་གྱི་སྐྱེས་ན་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་ཡོད་ནོ། ལྷ་མ་ཡིན་གྱི་ཡུལ་གྱི་སྐྱེས་ན་འཐབ་རྩོད་ཀྱི་སྡུག་བསྔལ་ཡོད་ནོ། ད་ཡི་དྭགས་ཀྱི་ཡུལ་གྱི་སྐྱེས་བཏང་ན་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་ནོ། དམྱལ་བའི་ཡུལ་གྱི་སྐྱེས་བཏང་ན་བཙོན་སྲེག་གི་སྡུག་བསྔལ་ཡོད་ནོ། དུད་འགྲོའི་ཡུལ་གྱི་སྐྱེས་བཏང་ན་གླེན་ལྐུགས་ཀྱི་སྡུག་བསྔལ་ཡོད་ནོ། འཇིག་རྟེན་མི་ཡུལ་གྱི་སྐྱེས་བཏང་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྲངས་ལས་འདས་པ་ཡོད་ནོ། གཏིང་སྲིད་པའི་རྩེ་མོ་ནས་མར་དམྱལ་བ་མནར་མེད་ཀྱི་བར་དུ། ད་ཁམས་གསུམ་འཁོར་བའི་གནས་ན་ད་བདེ་བ་སྐད་ཅིག་ཀྱང་ཡིད་གཏད་ས་མེད་ནོ། དུ་གསུངས་ནས་རིམ་པ་བཞིན་དུ་ཁམས་གསུམ་འཁོར་བ་རིགས་དྲུག་གི་སྡུག་བསྔལ་དེ་ད་རྒྱས་པར་བློན་པོ་དེ་ངོ་སྤྲོད་ལས་གོ་གི། ད་སྡུག་བསྔལ་འདིའི་ནང་གི་ཐར་ཐབས་ཟིག་ག་ད་སྐྱབས་ཟིག་གཞན་ན་བཙལ་ས་ཡོད་ནི་མ་རེད། སྐྱབས་གནས་དཀོན་མཆོག་གསུམ་གྱི་རྗེས་སུ་འབྲངས་ནས། ནམ་ཡང་དགེ་སྡིག་གི་བླང་དོར་གྱི་གནད་མ་འཆུག་པའི་བྱ་བ་ཟིག་ད་ཅི་ནས་ཀྱང་སྒྲུབ་ཐུབ་པའི་དགོས་ནི་རེད། དུ་གསུངས་ནས། ད་རྒྱ་ཆེ་བ་ར་གཏིང་ཟབ་ནོ་གི་ད་ཚིག་མང་གསུངས་ཟིག་ར། ད་ཨ་ཟོ་བཤད་རྒྱུ་ཟིག་ཡོད་ནོ་རེད། དམ་ཆོས་ཀུན་ལ་བསྟན་ན་ལེགས་མོད་ཀྱང་། ཧ་ཅང་མང་ན་དཔང་པོའི་མ་ཎི་ཡིན་ཟེར་ནོ་ལྟར་དུ། ད་ང་ལྟ་བུ་ཟིག་གིས་བཤད་གི་བཤད་གི་རྙོག་དྲ་ཆེ་སོང་ན། མཚམས་ཟིག་གི་ཉན་མཁན་ཐམས་ཅད་པོའི་ནང་ན་ར་རྣམ་པ་སྣ་ཚོགས་ཡོད་ནི་རེད། ཡང་མཚམས་ཟིག་གི་རྣམ་པ་སྣ་ཚོགས་མང་བོ་བཤད་བཤད་བཏང་དུས་རྣམ་ཐར་གི་གཞུང་ལུགས་ར་བོར་འགྱོ་འགྱོ་གི་ཉེན་ཁ་ཆེ་ནི་རེད། དེའི་སྟབས་ཀྱིས་ད་དམ་པའི་ཆོས་ཆི་མོ་ཟིག་བཤད་ནས་ཚང་མ་ར། གཙོ་བོ་ཆི་ཟིག་རེད་ཟེར་ན་སྐྱབས་གནས་དཀོན་མཆོག་གསུམ་མ་སྐྱབས་སུ་འགྲོ་རྒྱུ། འཇིག་རྟེན་གྱི་འཁོར་བ་འདི་ཞེན་ཆགས་སྤོང་རྒྱུ། ཉོན་མོངས་དུག་གསུམ་དེ་རྒྱུན་དུ་དོགས་ཟོན་ཡེད་རྒྱུ། འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་དུས་ནམ་ཡང་མི་གཏོང་བ་དེ་དོགས་ཟོན་མཐོར་འདེགས་ཡེད་རྒྱུ། རང་གི་བཤེས་གཉེན་གྱི་རྩ་བའི་བླ་མ་ཟིག་ག་དད་པ་ཡོད་ས་ཟིག་བསྟེན་ནས་ལུས་ར་སྲོག་ཡར་སོང་ནས་ཚང་མ་དེའི་བཀའ་བཞིན་དུ་སྒྲུབ་པས། དེ་བར་དམ་སེལ་མི་འགྱོ་རྒྱུ། དེ་དད་ལོག་མི་སྐྱེ་རྒྱུ། དེ་བརྟེན་ནས་བསྡད་བཞག་ད་བྱང་ཆུབ་ཀྱི་ཆོས་ཟིག་བསྒྲུབ་ན་ད། ཇི་ལྟར་ཟླ་བ་ཚེས་ནས་ཉ་ཡི་བར་དུ་དཀར་ཆ་རིམ་གྱིས་འཕེལ་བ་ཇི་བཞིན་དུ། ད་ཡར་གོང་འཕེལ་དུ་སོང་ནས་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་གཞི་གི་ལོག་རྒྱུ། ད་འདི་ད་ཆོས་ཐམས་ཅད་ཀྱི་རྩ་བ་རེད། ད་བཤེས་གཉེན་དམ་པ་འགའ་སོང་ནོའི་ཕན་ཆད་ན། རང་གི་རྩ་བའི་བླ་མ་ཆོས་འབྲེལ་ཡོད་ས་དབང་ལུང་རྗེས་གསུམ་གྱི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟིག་ཡོད་ན། དེ་རྩ་བ་ནས་འགའ་སོང་ད་ཟེར་དུས། དེའི་ཕན་ཆད་ཀྱི་ད་བསྐལ་པ་སྟོང་གི་རིང་ཐུར་ལ་འབད་པ་ཆེན་པོའི་སྒོ་གི་རྩེ་གཅིག་ཏུ་ཆོས་སྒྲུབ་ན་འབྲས་བུ་མེད་ཟེར་ནས་བླ་མ་དྲི་མེད་དཔལ་ལྡན་གྱི་ཞལ་གི་གསུངས་ནོ་དེ་རེད། དེ་ཡིན་ན་ད་འདིའི་སྤང་བླང་ཚུལ་བཞིན་དུ་མ་ནོར་བ་ཟིག་ཡེད་རྒྱུ་འདི་རེད། ད་ཧ་ཅང་མང་བོ་བཤད་ན་རྙོག་འགྱོ་གི། དེ་ནས་བློན་པོ་དེ་ཤིན་ཏུ་དགའ་ཡི། བྱ་མགྲིན་སྔོན་ཟླ་བ་གི་ཆོས་བསྟན་པ་ལྟར་དྲ། གཞན་ཡང་སྔོན་ན་པཎ་ཆེན་དུ་མ་གི་སྐུ་མདུན་གྱི་ཆོས་ཉན་ནོ་དེ་སྒོ་མེད་རྒྱུད་ཡོངས་སུ་སྨིན་པར་གྱུར་ཏོ། བྱ་མགྲིན་སྔོན་ཟླ་བ་འདི་ན་བཤད་སྡུད་མང་བོ་ཡོད་ནི་རེད། སྤྱིར་དཔེ་ཆ་གི་སྟེང་ང་འདི་ཉིད་ཡོངས་རྫོགས་གོ་ནོ་འདི་མཁོ་ཆེ་བའི་སྡུག་བསྔལ་གྱི་རྣམ་གཞག་མང་བོ་ཡིན་ནོའི་སྟོབས་ཀྱིས། ད་ཡོན་ཏན་ན་མཁས་ནས། ཤེས་བྱ་རྒྱུད་ལ་མངའ་ནས་མཁས་པ་རེ་རེ་ཡོད་དུས། ད་འདི་རྣམ་ཐར་འདི་ཉན་ཞོར་ར་འདི་གནད་བསྡུས་ཀྱི་གདམས་པ་འདི་གཟིགས་ན་ད་དཔེ་ཆའི་ངོ་ན་ཡོད་ནོ་འདི་རེད། དེ་ནས་ནུབ་ཕྱོགས་ཀྱི་ནགས་ཚལ་ཡིད་དུ་འོང་བ་ཟིག་ག་བྱ་མགྲིན་སྔོན་ཟླ་བ་ཁོང་རིག་ཕེབས་པས། གྲོང་ཁྱེར་རྡོ་འཇོག་ཟེར་རྒྱུ་ཟིག་ན། བྲམ་ཟེ་གི་རིགས་ལས་འཁྲུངས་པའི་དགེ་བསྙེན་ཟིག་ག་རིག་པའི་གནས་ལྔ་ལ་སྦྱོང་བའི་ནང་བའི་པཎྜི་ཏ་ཟིག་ག་དྷརྨ་མུ་ཏི་ཟེར་རྒྱུ་ཟིག་ཡོད་གི། རྩྭ་གི་སྤྱིལ་བུ་གི་ཁང་བ་ཟིག་ལས་བཏང་ངས། དེའི་ནང་ན་བཞུགས་སྡོད་ནོ་དེ། བྱ་མགྲིན་སྔོན་ཟླ་བ་གི་ཕན་ཚུན་ཆོས་གི་གཏམ་གླེང་ངས། དེའི་ནང་གི་པཎྜི་ཏ་དེ་ཡང་ཤིན་ཏུ་ངོ་མཚར་སྐྱེས་ནས་ཆོས་མང་དུ་ཉན་ནས། ཀྱེ་མ་སྔོན་ཆད་ང་རང་གི་མཁས་པ་ར་གྲུབ་པ་ཆེན་པོ་ཐམས་ཅད་ཀྱི་སྐུ་མདུན་གྱི་ཆོས་ཉན་ནས། ཚིག་གི་རིམ་པ་བརྗོད་བྱ་རྗེས་ནོ་འབྱེད་པ་སྐྱོན་དང་བྲལ་བ། བྱ་མགྲིན་སྔོན་ཟླ་བས་གསུངས་ནོ་འདི་ལས་མཆོག་ཏུ་གྱུར་པ་མང་བོ་གོ་ནི་རེད་ར། ང་རང་གི་བློ་སེམས་འདི་ཆི་ཟིག་ག་དེ་རིང་ཁྱེད་ཀྱིས་གསུངས་ནོ་འདིའི་ཕན་ཆད་ཟིག་ངས་གོ་མ་མྱོང་། ང་རང་རང་ཚེ་རབས་དུ་མར་ཁྱོད་ཀྱིས་རྗེས་སུ་བཟུང་བརྩེ་བར་མཛད། རྗེས་སུ་བརྩེ་བར་མཛད་པས་ལས་ཀྱི་ནུས་པ་གདོན་མི་ཟ་གི། དེ་ཡིན་ན་དེང་ཕྱིན་ཆད་ང་པཎྜི་ཏ་དྷརྨ་མུ་ཏི་འདི། བཤེས་གཉེན་དམ་པ་མགྲིན་སྔོན་ཟླ་བ་ཁྱེད་ཀྱི་སློབ་མ་ཡིན། ཁྱེད་ཀྱི་བྲན་ཡིན། ཁྱེད་ཀ་བདག་གི་མགོན་ཡིན། སྐྱབས་ཡིན། ད་ནི་ཁོ་བོ་བྱང་ཕྱོགས་རྩྭ་ཅན་གྱི་གྲོང་དང་ཉེ་བར་དབེན་པ་བསྟེན་གི་འགྱོ་རྒྱུ་ཡིན། པཎྜི་ཏ་དྷརྨ་མུ་ཏི་གིས་བྱ་མགྲིན་སྔོན་ཟླ་བ་ང་བསླབ་བྱ་ཟིག་གནོངས་གསུངས་ཟིག། བྱ་མགྲིན་སྔོན་ཟླ་བ་ཁོང་རིག་གིས། ད་པཎྜི་ཏ་དྷརྨ་མུ་ཏི་དེ། ད་སྤྱིར་གྱི་དམ་པའི་ཆོས་སྒྲུབ་ནི་ཟིག་ཡིན་ན། གཙོ་བོ་ཕྱི་དང་ནང་གི་བདུད་གཉིས་ཀ་དོགས་ཟོན་ཡེད་དགོས་ནོ། ཕྱི་གི་བདུད་ཟེར་གོ་ནོ་སྔོན་ཚེ་བདག་ཅག་སྟོན་པ་གི་བྱང་ཆུབ་ཏུ་ཐུགས་བསྐྱེད་གི་ནས་བཟུང་སྟེ། ད་ནང་པ་སངས་རྒྱས་པའི་རྗེས་འཇུག་ཟིག་ཡིན་ད་ཟེར་དུས། དེ་བར་ཚོད་ཐུབ་ཚོད་ཀྱི་བར་ཆད་ཡེད་གོ་ནོ། ནང་གི་བདུད་འདི་ཉོན་མོངས་དུག་གསུམ་གྱི་རྩ་བ་ནས་བྱུང་གོ་ནོ། དུས་རྟག་ཏུ་ཉོན་མོངས་འདི་དགྲ་ཡག་པ་ཟིག་འཛིན་མ་ཐུབ་ན། སྐྱེ་བ་ཐོག་མ་མེད་པ་ནས་ད་ཇེ་ཆེ་ལེ་ལེ་བོ་ཉོན་མོངས་དུག་གསུམ་གྱི་ཇེ་ནས་ད་ཁམས་གསུམ་འཁོར་བའི་ནང་གི་ད་བར་དུ་མ་ཐར་ནི་རེད། ཉོན་མོངས་འདི་རྩ་བ་གི་གཅིག་བཅོམ་ཐུབ་ན་ད་མི་དགེ་བ་ཐམས་ཅད་པོ་རྩ་བ་ཉམས་པའི་ལྗོན་ཤིང་བཞིན་དུ་སྡེ་དང་བཅས་པ་འཇོམས་ཐུབ་ནི་རེད། སྤྱིར་བཤད་ལས་ཡོང་ན་ཕྱི་ནང་གཉིས་ཀའི་དགྲ་ལས་ཅིག་རྒྱལ་མ་ཐུབ་ན། འཇིག་རྟེན་འདི་གི་དགྲ་ཡ་ཙམ་ཟིག་འཇོམས་ཐུབ་སོང་ནོ་དེའི་མྱིང་ང་ད་དཔའ་བོ་ཟེར་ནི་མ་རེད། སྤྱིར་བཤད་ལས་ཡོང་ན་དམ་པའི་ཆོས་དང་འགལ་བ་ཐམས་ཅད་པོ་མཆིལ་མའི་ཐལ་བ་བཞིན་དུ་དོར་རྒྱུ། དམ་པའི་ཆོས་དང་མཐུན་པའི་བྱ་བ་ཐམས་ཅད་པོ་གང་ཡིན་པ་སྐྱེས་བུ་ཆོས་འབད་པའི་སྒོ་གིས་སྤེལ་རྒྱུ། མ་སྐྱེས་པ་རྣམས་སྐྱེད་པའི་ཕྱིར་དུ་བརྩོན་པ་དྲག་པོ་གོང་བཞིན་དུ་འཕེལ་དགོས་ནི་རེད། ཁྱོད་ནི་མཁས་པ་ཆེན་པོ་རེད། ཆ་རྐྱེན་ལྡན་ནོ་རེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་བསྟུན་པའི་བྱ་བ་ཡང་དག་པ་ཟིག་སྒྲུབ་དགོས་གསུངས་ཏེ། བན་དྲི་ཏ་ཤིན་ཏུ་དགའ་ཡི། ཀྱེ་མ། བདག་གི་བཤེས་གཉེན་ཟླ་བ་ཆེན་པོས་ཇི་ལྟར་བཀའ་སྩལ་ནོ་ལྟར་དུ་ཡི་རང་ཡི། གྲོགས་པོ་དམ་པ་སངས་རྒྱས་ནེ་ཙོ་འཛིན་ཁྱེད་ཀྱིས་ཡང་། ང་བསླབ་བྱ་མདོར་བསྡུས་ཟིག་གསུང་དགོས་གི་ཟེར་ནོ། ནེ་ཙོ་སངས་རྒྱས་འཛིན་གྱིས་ཡང་། ད་སྤྱིར་གྱི་བཤད་ན་མཁས་པ་ཆེན་པོ་ཁྱོད་ལྟ་བུ་ཟིག་ག་དུད་འགྲོ་ང་ནི་རི་ཟིག་ག་ཡ་ར་ཤེས་གཏོང་རྒྱུ་ཅང་མེད་གི་ར། ནེ་ཙོ་ངས་ང་རང་གི་རང་གི་སྐྱོ་ན་བལྟས་ན། དམ་པའི་ཆོས་ར་ང་རང་གི་བྱ་བ་གཉིས་ཀ་ཅིག་ཞིབ་བགྱིས་ན་ནམ་མཁའ་ར་ས་གཞི་གི་བར་ཐག་གི་རིང་རེད། སྟོན་པ་ཐུགས་རྗེ་ཅན་བདག་ཉིད་དེས་ལས་ཟེར་བཞག་ནོ། ང་མ་ལས་ཟེར་བཏང་ཁ་ནི་འདྲ། མ་ལས་ཟེར་བཏང་ནོ་ང་ལས་ཟེར་བཏང་ཁ་ནི་རེད་ཟེར། གང་ལྟར་ན་ད་དུད་འགྲོ་ཟིག་གི་ལུས་བླངས་བཏང་སྟེ། ཤེས་རབ་མེད་ན་དམ་པའི་ཆོས་དཀའ་ནོ། བརྩོན་འགྲུས་མེད་ན་དམ་པའི་ཆོས་དཀའ་ནོ། ད་རང་དབང་མེད་ན་དམ་པའི་ཆོས་དཀའ་ནོ། བསོད་ནམས་མེད་ན་དམ་པའི་ཆོས་དཀའ་ནོ། འགལ་རྐྱེན་རྣམ་པ་དུ་མའི་གང་ཟིག་མིན་ན་གང་ཟིག་ན་མནར་དོ་ནོ། ད་དམ་པའི་ཆོས་སྒྲུབ་རྒྱུ་ཟིག་རྒྱུ་དེ་ཤིན་ཏུ་དཀའ་གི་ར། ད་དཀའ་ན་མི་དཀའ་ན་ཡང་ཡང་གོམས་ན་ཇེ་རྩ་འགྱོ་རྒྱུ་འདི་རྟེན་འབྲེལ་གྱི་ཆོས་ཉིད། བྱ་མགྲིན་སྔོན་ཟླ་བ་ལྟ་བུའི་མགོན་དང་སྐྱབས་པ་འཕྲད་དོ་དུས། ད་ཤི་ན་ར་གཞན་དུ་མི་བྱེད་སངས་རྒྱས་འཛིན། དུས་རྒྱུན་དུ་རང་གི་རང་ག་སྐྱོན་རྟོག་ཡེ་ནས་འདུག་རྒྱུ་འདི་སངས་རྒྱས་འཛིན་གྱི་ཆོས་ལུགས་ཡིན་གསུངས་ཟིག། དེ་ནས་བྱ་མགྲིན་སྔོན་ཟླ་བ་ཁོང་རིག་གི་སྔོན་ཆད་ཀྱི་སྐྱེ་བ་མང་བོ་གི་འདས་པའི་ལུང་བསྟན་མང་ང་། ནེ་ཙོ་སངས་རྒྱས་འཛིན་ར་བན་དྲི་ཏ་དྷ་ན་མུར་ཏི་རྣམ་པ་གཉིས་ཀ་གསུངས་ཟིག། སྤྱིར་བཤད་ལས་ཡོང་ན་གདུལ་བྱ་རྣམས་ལ་ཚིགས་སུ་བཅད་པར་བསྡེབས་པ་རྒྱ་མཚོ་ཆེན་པོ་ལྟ་བུ་ཟིག་ཡོད་ནི་རེད་ར། འདིའི་ནང་གི་བློ་དམན་གྱི་ཚིག་ཟིག་གོ་བདེ་ནོ། དེང་དུས་ཉེ་བར་མཁོ་བ་འགའ་ཞིག་སྨྲས་པའི་སྐབས་ཏེ་བདུན་པའོ། དེ་ནས་དེའི་ཚེ་རྒྱ་གར་ནུབ་ཕྱོགས་སུ། ཆོས་ཀྱི་བློན་པོ་ཡེ་ཤེས་འཛིན། སྒྲུབ་པ་རྩེ་གཅིག་ཏུ་བཞུགས་སྡོད་དུས། རང་གི་ཡི་དམ་གྱི་ལྷས་བསྐུལ་ནས། གྲོགས་པོ་དྷརྨ་ར་གཞོན་ནུ་གཏུམ་སྤྱོད་དང་བཅས་པ་རྒྱ་གར་ཝཱ་ར་ཎ་སིའི་ཕྱོགས་སུ་སོང་ཟེར་ནས། རྒྱ་གར་ཝཱ་ར་ཎ་སིའི་གྲོང་ཁྱེར་ར་ཐོན་དུས། ཐོག་མར་ཆོས་བློན་བློ་གྲོས་རབ་བཟང་ང་ཐུག་བཏང་ཟིག། ཆོས་བློན་བློ་གྲོས་རབ་བཟང་གིས་ཡེ་ཤེས་འཛིན་ཡིན་ནོ་ངོ་མ་ཤེས། ཁྱོད་སུ་ཡིན་ཟེར་གཏམ་དྲིས་དུས། ང་ནུབ་ཕྱོགས་ཁ་ཆེའི་རྒྱལ་ཁམས་ཆེན་པོ་གི་ཡོང་ནས། རིགས་ལྡན་རྒྱལ་པོའི་ཁྲིམས་བཅད་བཏང་ནོའི་ནག་ཆེན་པོ་ཡིན། སླར་ཡང་རིགས་ལྡན་རྒྱལ་པོའི་རྒྱལ་ཁབ་འདི་སྔོན་གྱི་ལས་དབང་བཙན་ནོ་གི་ཡོང་དགོས་བཏང་ད་ཟེར་ཏེ། བློ་གྲོས་རབ་བཟང་གིས་ཡེ་ཤེས་འཛིན་ཡིན་ནོ་ཤེས་ནས་རབ་ཏུ་དགའ་ཡི། ཕྱིར་ར་གཏམ་ལན་ཙམ་ཟིག་མ་རྫོགས་པ་རིགས་ལྡན་རྒྱལ་པོའི་སྐུ་མདུན་ན་སོང་ཡ་ར་ཞུས་ཟིག། རྒྱལ་པོ་ཡང་མྱུར་དུ་སྒོ་དྲུང་བ་ཕེབས། བློན་པོ་ཡེ་ཤེས་འཛིན་གྱི་ལག་མགོ་འབྱར་རེ། ཀྱེ་མ། བསམ་པ་བཟང་བ་ཅན་གྱི་ཆོས་ཀྱི་བློན་པོ། ང་ཕན་འདོགས་ནོའི་བཀའ་དྲིན་ཅན་པོ། སྙིང་སྟོབས་རབ་ཏུ་ཆེ་བའི་མཁས་པ་ཁྱེད་ཀྱིས་ཕན་བཏགས་ནོ་ང་གནོད་པ་རུ་བསམ་བཏང་ནི། འཕགས་མ་མ་ཏི་མ་ཧ་ནི་ར་སྲས་ཀྱི་བཀའ་བཅག། སྟོང་དཔོན་ཡམ་ཤེས་ཀྱི་ཕྲ་མ་རྫུན་ཚིག་ཉན། ནག་ཉེས་པ་མེད་བཞིན་དུ་ཁྱེད་ཆོ་ས་མཐའ་བདའ། ཀྱེ་མ། ངའི་བྱ་བ་འདི་ཤིན་ཏུ་ཅིག་ངན་གི། དེ་རིང་བཟོད་པར་མཛོད་ཅིག་བློ་ལྡན་མཆོག། ང་འགྱོད་པ་སྙིང་གི་སྐྱེས་ནི་ཡིན། ཕྱིན་ཆད་ཁྱོད་ངའི་བླ་མ་ཡིན་ཟེར་ནོ། བློན་པོ་ཡེ་ཤེས་འཛིན་གྱིས་ཨེ་མ། ཉོན་དྲ་རིགས་ལྡན་རྒྱལ་པོ། ཁྱོད་ནི་བྱང་ཆུབ་ཀྱི་སེམས་མངའ་བ་འབངས་ཀྱི་སྐྱབས་མགོན། ཡབ་གོང་མ་ཐམས་ཅད་ཀྱི་རྗེས་སུ་འཇུག་པའི་བློ་གྲོས་ཅན། ཁྱོའི་རྨད་དུ་བྱུང་བའི་མཛད་པ་བཟང་བོ་ད་སུས་ཚོད་ཀྱི་ཐུག་ནས། ང་ས་མཐའ་སོང་ན་རང་གི་སྔོན་གྱི་ལས་དབང་རེད། རྒྱ་གར་ཝཱ་ར་ཎ་སིའི་གནས་གི་བདའ་བཏང་ན་ར། འཕགས་མ་བློ་གྲོས་ཆེན་མོའི་བཀའ་དྲིན་གྱིས་དྲི་མེད་བླ་མ་སངས་རྒྱས་མཇལ། གསང་བའི་བདག་པོ་མངོན་སུམ་དང་འདྲ་བའི་ཆོས་ཀྱི་རྒྱལ་པོ་མཇལ། དམ་པའི་ཆོས་ཀྱི་བདུད་རྩི་ངོམས་པ་མེད་པར་མྱོང་བས་རྩེ་གཅིག་ཏུ་སྒྲུབ་པའི་ལག་རྗེས་བཟང་བོ་ཟིག་འཇོག་ཐུབ་ནོ། ཧར་བལྟས་ན་ཁྱེད་ཀྱི་བདའ་བཏང་ནོའི་བཀའ་དྲིན་རེད། རྗེའི་རྒྱལ་པོ་ཟིག་གི་འབངས་བཟོ་སོ་ཡི་གོ་ནི་ཟིག་རྣམ་པ་ཀུན་ཏུ་དཀའ་ནི་རེད་ར། རྨད་དུ་བྱུང་བའི་རྒྱལ་པོ་ཁྱེད་ཀྱི་འགྱོད་བཤགས་ཡིན་ནོ་ཡ་མཚན་ཆེ་གི་རིགས་ལྡན་ཆོས་ཀྱི་རྒྱལ་པོ། དེ་ཟེར་དུས་རྒྱལ་པོ་ཤིན་ཏུ་དགའ་ཡི། གྲོགས་པོ་དྷརྨ་ད་ཡང་སྔར་ལྟར་དུ་བཟོ་སྲོལ་ཡིན་ནོ། དྷརྨ་གི་སྔོན་གྱི་སེམས་ཀྱི་སྡུག་བསྔལ་གྱི་མ་རུང་བ་ཙི་གེ་ཟིག་མ་ཞི་ནས། རྒྱལ་པོ་ཙི་གེ་ཟིག་མི་འགྲིག་ནོ་གི་ཚིག་རྐང་ར་རྩི་ཆེ་ཙི་གེ་ཟིག་བཤད་བཏང་ཟིག། དེ་ནས་གླེང་སློང་བའི་སྐབས་ཚར་ནས་ར་ཕོ་བྲང་གི་ནང་ང་ཕེབས་པས། སྲས་རྒྱལ་པོ་མཇལ་དུས། སྲས་རྒྱལ་པོས་སྔོན་གྱི་བྱ་མགྲིན་སྔོན་ཟླ་བའི་ལུང་བསྟན་འདྲ། རང་གི་སྔོན་གྱི་བག་ཆགས་ཀྱི་དབང་གིས་ བློན་པོ་ཡེ་ཤེས་འཛིན་ན་མཇལ་མ་ཐག་ཏུ་ཡིད་རབ་ཏུ་དད་ལས་ཕྱག་འཚལ། ཡེ་ཤེས་འཛིན་གྱིས་ཡང་རྒྱལ་བོའི་ཕྱག་འཚལ་ཡིན། རྒྱལ་བོ་གིས་ཡེ་ཤེས་འཛིན་དར་ཟབ་ར་ན་སོགས་པའི་ཁྲི་ཐོག་ག་བཞུགས་གི་ཞིག་གསོལ་བ་བཏབ་ཟིག། མ་རིག་མུན་པ་ཀུན་སེལ་བའི། ཡེ་ཤེས་སྒྲོན་མེའི་དཔལ་དུ་གསོལ། མ་ལུས་རྒྱལ་བ་སྲས་བཅས་ཀྱི། མཐའ་ཡས་ཆོས་ཀྱི་མཛོད་འཛིན་པ། མ་རིག་པའི་མུན་པ་ཀུན་སེལ་བའི་ཡེ་ཤེས་ཀྱི་སྒྲོན་མེ་རབ་ཏུ་གསལ་བ། མ་ལུས་པའི་རྒྱལ་བ་སྲས་དང་བཅས་པའི་མཐའ་ཡས་པའི་ཆོས་ཀྱི་མཛོད་ཁང་འཛིན་པ། བཤེས་གཉེན་དམ་པ་ཁྱོད་ཞབས་ལ་ཕྱག་འཚལ་ལོ། སྣ་ཚོགས་སེམས་ཅན་གྱི་འགྲོ་བ་འདུལ་རྒྱུའི་ཕྱིར་དུ་ཁྱེད་ཀྱི་བློན་པོའི་སྐྱེ་བ་བཞེས་ནས། རྒྱལ་བོའི་ཁྲིམས་ཕོག་པའི་ཚུལ་མཛད་ལས། འགྲོ་འདྲེན་སྣང་བ་མཐའ་ཡས་མགོན་པོ་འོད་དཔག་མེད་ཀྱི་སྐུ་མདུན་ན་སོང་བས་སྒྲུབ་པ་མཛད་པའི་སྙིང་བོ་མཛད་ལས། སྒྲུབ་པ་མཐར་སོན་ནས་ར་བདག་ཅག་གི་དོན་དུ་ཕྱིར་ར་ཕེབས་ནོ་ཨེ་མ་ངོ་མཚར་ཆེ་གི། ད་འདི་གི་གཞུག་ནས་དམ་པའི་ཆོས་གི་བདུད་རྩི་ཟིག་གནང་ཟེར་དུས། བློན་པོ་ཡེ་ཤེས་འཛིན་གྱིས་སྔོན་གྱི་རྒྱལ་བོའི་ཆོས་ཀྱི་དགའ་བ་ངོ་མ་བོ་མིན་ནོ། ཁོང་རིག་གི་མཁྱེན་ནི་རེད་ར། རེ་ཞིག་ཡབ་རྒྱལ་བོ་ལ་སོགས་པ་གསང་རྒྱུ་གི་ཆེད་དུ་མི་མཁྱེན་ནོའི་ཚིག་ག་ཡིན་ནས། ཨེ་མ་རྒྱལ་བའི་སྲས་པོ་སྙིང་སྟོབས་ཅན་པོ། འཕགས་མ་སྒྲོལ་མའི་སྲས་གཅིག་དགེ་འདུན་འབངས། དེ་རིང་མཇལ་ཐུབ་སོང་ནོ་སྐལ་བ་བཟང་གི་ངོ་མཚར་ཆེ་གི། འཕགས་མ་མ་ཏི་མ་ཧཱ་ནི་གི་ལུང་བསྟན་བཞིན་དུ་ཁྱེད་ཀྱི་སྐུ་སྲོག་བློན་པོའི་བར་ཆད་ལས་ནས། རྒྱ་གར་ཝཱ་ར་ཎ་སའི་སྡུག་བསྔལ་མུན་པས་ཁྱབ་ནར། ཡབ་རྗེ་རིགས་ལྡན་རྒྱལ་བོ་སྡུག་བསྔལ་གྱི་དུག་ཤེད་གཟིར་ནར། འོན་ཀྱང་ཁྱེད་ཀྱི་སྙིང་སྟོབས་ཀྱིས་རྒྱ་གར་ཝཱ་ར་ཎ་སའི་འབངས་དང་བཅས་པའི་མགོན་དུ་ཕྱིར་ར་བྱོན་བཏང་ནོ། བཀའ་དྲིན་ཆེ་གི། ལས་ངན་བློན་པོའི་བར་ཆད་བརྩམས་དུས། རྒྱལ་བོ་ཁྱེད་ཀྱི་དཀའ་ཁག་ཨེ་རིག་ད། ངེད་ཆོ་བློན་པོ་གསུམ་པོ། ཁྱེད་ཡུམ་སྲས་ཐུགས་རྗེ་ཅན་གཉིས་ཀྱི་བཀའ་དྲིན་གྱིས་དྲི་མེད་བླ་མ་སངས་རྒྱས་མཇལ་ཡི་གསུང་གི་གདམས་པ་སྒྲུབ་པའི་འབྲས་བུ་བརྙེས་ལས་སྡར་མི་ཚེ་དུས་ཡི་དང་ད། ངེད་གཉིས་ཀ་ཁྱེད་ཡབ་སྲས་མཇལ་རྒྱུའི་ཕྱིར་དུ། རྒྱ་གར་ཝཱ་ར་ཎ་སའི་གནས་ཕྱིར་ར་ཡོང་ནི་ཡིན་ཟེར་ཟིག། ཁྱེད་ཀྱིས་གླེང་སློང་དཔག་ཏུ་མེད་པ་མཛད་ལས། ནུབ་མོ་རྒྱལ་བོ་ལ་སོགས་པ་མེད་དུས། ད་སྲས་རྒྱལ་བོ་ར་ཡེ་ཤེས་འཛིན་རྣམ་པ་གཉིས་ཀྱིས་རྒྱལ་བོའི་ཆོས་ཀྱི་དགའ་བ་ད་འོང་ནགས་ཁྲོད་ཀྱི་ནང་ན་ཞལ་ཚོགས་ཀྱི་རྒྱབ་ན་ཡོད་ནོ། དེ་མོ་བཤད་ཟིག། དེའི་རྫ་གི་ཟླ་བ་ཆ་ཟིག་གི་རིང་ང་ཡེ་ཤེས་འཛིན་གྱིས་རྒྱལ་བོ་ཡབ་སྲས་ལ་སོགས་པ་ཁོང་རིག་གི་ཇི་ལྟར་རྟོགས་པའི་ཆོས་བཤད་ལས་བཞུགས་འདུག། ཡབ་རྒྱལ་བོ་གི་སེམས་མ་སྔ་ན་ཁུར་གི་ཉི་ལམ་ཉིས་ནོ་གི། རྒྱལ་བོའི་མཛད་སྤྱོད་ཡག་ནོ་ར་གང་ང་བལྟས་ན་ད་ལང་ཀ་ཨ་ན་གི་རྣམ་ཤེས་མིན་ནོ་ཞིག་ར་སྔོན་གི་རྒྱལ་བོའི་ཆོས་ཀྱི་དགའ་བ་ཁོ་ཐག་ཨེ་ཡིན་ན་བསམ་འདུག། ལ་ལ་གི་སེམས་མ་ད་རྒྱལ་བོའི་ཆོས་ཀྱི་དགའ་བ་མངོན་སུམ་དུ་ཕྱིར་ར་ཕེབས་བཏང་ནི་ཡིན་བསམ་འདུག། ལ་ལ་གི་འཕོ་བ་གྲོང་འཇུག་གི་གནས་ཚུལ་དེ་རྩ་བ་ནས་མ་ཤེས། རྒྱལ་བོ་གི་མཛད་སྤྱོད་ལ་བཟང་ངན་འགྱུར་ལྡོག་ཡོང་གི་བསྡད་ཟིག་བསམ་གོ་གི། དེ་ནས་བློན་པོ་ཡེ་ཤེས་འཛིན་ར་རྒྱལ་བོ་གཉིས་ཀས་བྱ་མགྲིན་སྔོན་ཟླ་བ་རྩ་གི་ནགས་ཁྲོད་ཀྱི་ནང་འགྱོ་རྒྱུ་ཇེ་ཁ་ཡི་གོ་ནུས་སྐབས་དེ། བྱ་མགྲིན་སྔོན་ཟླ་བ་ཁོང་རིག་ཡང་ཡི་དམ་བླ་མའི་ལུང་བསྟན་ནས་རྒྱ་གར་ཝཱ་ར་ཎ་སི་ཡོང་བས། ཝཱ་ར་ཎ་སིའི་རྒྱལ་ཁབ་ཏུ་ཐོན་ནས་ས་རུབ་གོ་དུས་རྒྱལ་བོའི་བླ་ཤིང་གི་རྩེ་བབས། ནུབ་མོ་ཕོ་བྲང་གི་བྱ་འདབ་ཀྱི་འོག་གི་བཞུགས་བཏང་ཟིག། ཕྱིར་ཉིན་ནངས་དུས་ཡེ་ཤེས་འཛིན་ར་སྲས་རྒྱལ་བོ་གཉིས་ཀ་བཞུགས་སྡོད་སའི་ཁང་བ་གི་ནང་འཕུར་ཡེ་སོང་དུས། སྲས་རྒྱལ་བོའི་རིགས་ཕྱག་འཚལ་ནས་ར་བློན་པོ་ཡེ་ཤེས་འཛིན་གྱིས་ཡང་མཁྱེན་ནས་ཕྱག་འཚལ་དུས་བྱ་མགྲིན་སྔོན་ཟླ་བ་གིས་འདི་གསུངས་ཟིག། གང་ལ་སྐྱབས་སུ་གསོལ་བའི་བསླུ་མེད་པ། རིན་ཆེན་གསུམ་ལ་སྙིང་ནས་གུས་ཕྱག་འཚལ། ཀྱེ་མ་ཆོས་ཀྱི་བློན་པོ་ཡེ་ཤེས་འཛིན། ནུབ་ཕྱོགས་ལམ་ཐག་རིང་བོར་གཤེགས་པའི་ཚེ། གང་ལ་སྐྱབས་སུ་སོང་ན་བསླུ་བ་མེད་པའི་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཀྱེ་མ་བློན་པོ་ཡེ་ཤེས་འཛིན། ནུབ་ཕྱོགས་ལམ་ཐག་རིང་བོ་སོང་དུས་སྐུ་ལ་ཉོན་མོངས་ཀྱི་སྡུག་བསྔལ་མ་མྱོང་བ། ཡིད་ལ་མྱ་ངན་གྱི་སུག་བསྔལ་མ་སྐྱེ་ཡ། དྲི་མེད་བླ་མའི་ཞལ་བཟང་མཇལ་ཨེ་ཐུབ་ད། ད་འོང་གཅིག་ཉོན་དྲ་ངའི་སྙིང་གི་བུ། འཕགས་མའི་གསུང་གིས་ཇི་ལྟར་ལུང་བསྟན་པ་ལྟར་དུ་འཕགས་མ་འཇིག་རྟེན་འདི་གི་དག་པའི་ཞིང་སུ་བྱོན་སོང་བས། ང་ནགས་ཁྲོད་སྟུག་པོ་ཐམས་ཅད་ལ་རབ་ཏུ་འཁྱམས་མེད། འོན་ཀྱང་བསླུ་མེད་དཀོན་མཆོག་རྣམ་གསུམ་ར་འཕགས་མ་བློ་གྲོས་ཆེན་མོའི་བཀའ་དྲིན་གྱིས། དྲི་མེད་བླ་མ་སངས་རྒྱས་མཇལ། དམ་པའི་ཆོས་ཀྱི་བདུད་རྩི་གོ། ཡང་གཅིག་ངའི་ལས་ར་བླ་མ་ཡབ་སྲས་ཀྱི་ཐུགས་རྗེ་གིས་བླུན་རྨོངས་དུད་འགྲོ་ཐམས་ཅད་ཀྱི་དམ་ཆོས་གོ་བས། ད་བར་དུ་ནགས་ཀྱི་ནང་གི་བསྡད་བཞག་ནས། དེ་རིང་ཨ་ཅོ་ལྷན་ཅིག་ཏུ་འཛོམས་སོང་ནི་རེད། བསླུ་མེད་རྟེན་འབྲེལ་ཡ་མཚན་ཤིན་ཏུ་ཆེ་གི། ངའི་གྲོགས་པོ་བྱང་ཆུབ་སེམས་དཔའ་ཁྱོད་རྒྱལ་སྲིད་ཀྱི་གནས་འདི་ན་སྐྱོ་གི་མེད་ལ་ཟེར་ཟིག། བློན་པོ་ཡེ་ཤེས་འཛིན། འཁོར་བའི་གནས་ཚུལ་རིག་དོ་ནོ་གྲུབ་པའི་གོ་འཕང་བརྙེས་དོ་ནོ་རི་མོ་ར། ཆུང་དུས་རྒྱལ་བོའི་ཆོས་ཀྱི་དགའ་བ་ར་ཧ་ཅང་བློ་སེམས་མཐུན་ནོའི་སྟོབས་ཀྱིས། ད་བྱ་གི་ལོག་དོ་ནི་ར་ལུས་ཆུང་ནོ། ལུས་ཡོངས་རྫོགས་ད་སྤུ་ར་རྒྱོ་གི་ཁེབས་དོ་ནོ་གི་ཡིད་སེམས་ལྷོག་པར་སྐྱོ་བས་ཕྱག་གཉིས་ཀྱི་ཟླ་བ་བོང་ཐོག་ག་བཟུང་བས། བློན་པོ་ཡེ་ཤེས་འཛིན་གྱི་སྤྱན་ཆབ་ཟིན་ནས། ཨ་ཙི་བསླུ་མེད་དཀོན་མཆོག་གསུམ་པོ། སྐུ་གཅིག་ཏུ་བསྡུས་པའི་བླ་མ་དྲི་མེད་དཔལ་ལྡན། སྙིང་རུས་པའི་གཏིང་ནས་སྐྱབས་སུ་མཆིའོ། འཁོར་བ་གི་གནས་ཚུལ་འདི་ཡིད་སྐྱོ་ནོ་ཁ་ནང་གི་ཚིག་ཁེར་རོ་མིན། ཞེན་པ་སྙིང་གི་སྐྱེ་གི་ལོག་གི། རྒྱལ་བོ་ཁྱེད་ཀྱིས་དགའ་བ་ཟེར་རྒྱུ་རྒྱལ་བོའི་ལུས་ལྷ་གི་གཟུགས། དེ་རིང་འདི་མོ་ཉམ་ཆུང་ཆུང་ཁུ་ཡིག་ཟིག་གི་ལོག་འདུག། མདོག་སྔོན་པོ་སྤུ་ར་རྒྱོ་གི་གང་འདུག། ཨེ་མ་མངོན་སུམ་འདི་ལྟ་བུ་ཟིག་རིག་བཏང་ནི། ངེད་རྣམས་འདི་དག་ཐམས་ཅད་པོ་བདེན་པ་མིན་ནོའི་མཚང་ཕུད་བཏང་ནི། ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་ནོ་ཧ་གོ་གི། ཁྱེད་ཀྱི་སྐུ་ལུས་འདབ་ཆགས་ཀྱི་ལོག་སོང་ན་ར་དེ་རིང་གསུང་དབྱངས་དངོས་སུ་ཕྱིར་ར་ཅིག་གོ་ནོ་འདི། ངེད་ཅག་བསམ་པ་བཟང་བོའི་བློན་པོ་གསུམ་པོ་ཡབ་རྒྱལ་བོའི་ཁྲིམས་ཀྱི་མཐའ་བདའ་བཏང་ན་ར་ཁྱེད་ཡུམ་སྲས་ཐུགས་རྗེ་ཅན་གཉིས་ཀྱི་བཀའ་དྲིན་གྱིས། དཔལ་གསང་བདག་ཕྱག་ན་རྡོ་རྗེ་དངོས་དང་འདྲ་བའི་ཆོས་རྒྱལ་ལ་མཇལ། དྲི་མེད་བླ་མ་སངས་རྒྱས་མཇལ། གདམས་ངག་ཟབ་མོའི་བདུད་རྩི་ཐོབ། སྒྲུབ་པའི་ཚད་རྫོགས་མཐའ་ཕྱིན། དཀོན་མཆོག་གསུམ་གྱི་ཐུགས་རྗེ་ར་ཡུམ་སྲས་གཉིས་ཀྱི་བཀའ་དྲིན་གྱིས་ལུས་ལ་སྡུག་བསྔལ་མ་ཐོབ་ད་སེམས་མ་སྡུག་བསྔལ་མ་ཡོང་ད་ལགས་ཟེར་ཏེ། བློན་པོ་ཡེ་ཤེས་འཛིན་གྱི་ཞལ་མགྲིན་སྔོན་ཟླ་བ་སྤྱི་བོའི་སྟེང་དུ་བཞག་ཟིག། དེ་ནས་སྲས་རྒྱལ་བོ་གི་ཞལ་མགྲིན་སྔོན་ཟླ་བ་ར་སངས་རྒྱས་འཛིན་རྣམ་པ་གཉིས་ཀ་ཐལ་མོ་སྦྱར་རེ། བསླུ་བ་མེད་པའི་རྒྱལ་བ་ཐམས་ཅད་འདུས་པའི་སྐུ། ངའི་རྩ་བའི་བླ་མ་བྱ་གི་གཟུགས་ཡིན་དོ་ནོ་ཡབ་སྲས་གཉིས་ཀ་ཕྱག་འཚལ་ལོ། ང་རྒྱལ་བོ་འོད་ལྡན་ཟེར་རྒྱུ་འདི་ཡབ་སྲས་གཉིས་ཀྱི་བཀའ་དྲིན་གྱིས་དགེ་བའི་ཕྱོགས་ཅུང་ཟད་ཁ་ཕྱོགས་འཁོར་ནས། ཡིན་ན་ར་རྒྱལ་ཁབ་ཀྱི་གནས་འདི་ན་བྱ་བ་མང་ནོ། འཁོར་བ་གི་བདེ་སྐྱིད་ལ་ཆགས་དོ་ནི་ཟིག་གི། རྒྱལ་བོ་ཟེར་ན་སྨོན་ས་ཟིག་རེད་ར་ལག་བུད་ཡོང་ན་དམྱལ་བ་ར་འདྲ་གི། རྒྱལ་སྲིད་ཀྱི་ཁབ་འདི་གི་རྒྱུན་དུ་གནས་དགོ་གི། རྟག་ཏུ་སྡུག་བསྔལ་མྱོང་དགོ་གི་ར་འོན་ཀྱང་ང་སྐལ་བ་བཟང་གི། བཤེས་གཉེན་དམ་པ་རྣམ་པ་གཉིས་ཀ་ར་བློན་ཆེན་ཡེ་ཤེས་འཛིན་ལ་སོགས་པ། ཁྱེད་ཅག་ཐམས་ཅད་པོ་ངའི་མགོན་སྐྱབས་དུ་ཡོད་གི་ཟེར་ཏེ། ནེ་ཙོ་སངས་རྒྱས་འཛིན་གི་འདི་གསུངས་ཟིག། ཨ་ཧ་ཧ། དེ་རིང་གི་ལྟད་མོ་འདི་གཅིག་ལྟོས་ར། སྔོན་གྱི་རྒྱལ་བུ་དམ་པ་དེ་རིང་ཁུ་ཡིག་གི་ལོག་འདུག། སྔོན་གྱི་བློན་ཆེན་དམ་པ་དེ་རིང་དགེ་སློང་གི་ལོག་འདུག། ཀ་ལ་བོང་ཀ་འོད་ལྡན་དེ་རིང་རྒྱལ་བོ་གི་ལོག་འདུག། ཨེ་མ་ངོ་མཚར་ཤིན་ཏུ་ཆེ་གི། རྒྱལ་བུ་ཁྱེད་ཀྱིས་དགའ་བ་གི་ལུས་ཁར་ཟིག་བླངས་ནོ་ཚོང་བ་མང་བོ་འཚོགས་ས་གི་གནས་ཁང་ན་རེད་ཟེར། དང་མ་ཁྱེད་ཀྱིས་དགའ་བ་རེད། བར་དུ་ལང་ཀ་ཨ་ན་རེད། ད་སྐབས་གྲོགས་པོ་འོད་ལྡན་རེད། ལུས་གཅིག་གི་ནང་ང་གང་ཟག་གསུམ་གི་བདག་འཛིན་ཡེ་བཏང་ནི་རེད། ད་འཇིག་རྟེན་གི་བྱ་བ་བདེན་པ་མེད་ནོ་ཨེ་མཁྱེན་གི། འདི་རིག་ན་ང་ཡ་མཚན་སྐྱེ་གི། འཁོར་བ་ཡིད་གཏད་རྒྱུ་མེད་ནོ་གོ་གི། ཁྱེད་ཀྱི་ནི་བདེན་པ་མིན་ནོ་ཧ་གོ་གི་ཟེར་ཏེ། བློན་པོ་ཡེ་ཤེས་འཛིན་ཡ་མཚར་སོང་ཟིག། དེ་དུས་ཞལ་མགྲིན་སྔོན་ཟླ་བ་གི། ད་ང་ཡབ་རིགས་ལྡན་རྒྱལ་བོ་གཅིག་མཇལ་ན་འདོད་གི། བློན་པོ་དར་མ་བཟོ་ཐུག་ན་འདོད་གི། སྤྱན་དྲོངས་ཟེར་ཏེ། སྲས་རྒྱལ་བོ་འོད་ལྡན་གི་ཟེར་ནས། ཞལ་མགྲིན་སྔོན་ཟླ་བ་ལག་ག་བཟུང་བས། ཡ་ཡབ་ཆེན་རྒྱལ་བོ། སྔ་ན་ཁྱོད་བུ་ཟིག་ག་ཁྱེད་ཀྱིས་དགའ་བ་ཟེར་གྱི་བཟོ་ནོ་ཁུ་ཡིག་འདི་ཡིན་ནོ་ཟེར་ནས། རྒྱལ་བོའི་ཕྱག་ག་བཞག་བཏང་ནོ། རྒྱལ་བོ་ཡིད་ཐེ་ཚོམ་དུ་གྱུར་དོ་དེ་ཞལ་མགྲིན་སྔོན་ཟླ་བ་གི་བོང་ཐོག་གི་འདི་གསུངས་ནི། ཨེ་མ་ཡབ་རྗེ་ཁྱེད་ཀྱི་རྒྱལ། དཀོན་མཆོག་རིན་ཆེན་གསུམ་གྱི་འབངས། ཁྱོད་ཀྱི་བདག་ཉིད་མི་མཁྱེན་ནམ། ང་ནི་ཁྱོད་ཀྱི་སྲས་གཅིག་བུ། ཨེ་མ་ཡབ་ཆེན་ཁྱེད་ཀྱི་རྒྱལ་བོ་དཀོན་མཆོག་རིན་ཆེན་གསུམ་གྱི་འབངས། ཁྱོད་ང་མི་མཁྱེན་ནི་རེད། ང་ཁྱོའི་བུ་ཁེར་མོ་ཁྱེད་ཀྱི་དགའ་བ་དགེ་འདུན་འབངས་ཡིན། སྔོན་ཚེ་ཆུ་ཆེན་པོ་མ་ཧཱ་ཛ་ན་གི་འགྲམ་གི་ནགས་ཚལ་བཟང་བོ་སྐྱོ་སངས་ཡེ་དུས། དྲག་པོའི་འཁྲུག་གི་གྲོང་འཇུག་གི་ད་ང་འདི་མོ་དུད་འགྲོ་ཟིག་གི་ལོག་སོང་ནི་རེད། འོན་ཀྱང་ད་སྐབས་ཁྱེད་ཀྱི་བུ་འདི། སྤྲུལ་པའི་བྱང་ཆུབ་སེམས་དཔའ་ཟིག་ཁྱོའི་སྡུག་བསྔལ་སེལ་རྒྱུའི་ཆེད་དུ། བློན་པོ་གི་རྣམ་ཤེས་འཕོ་བར་མཛད་ལས་ངའི་གཟུགས་ཕུང་འདིའི་ནང་ན་བཞུགས་དོ་ནི་རེད། དེ་ཟེར་ན་ཧ་ཨ་གོ་གི་ཁྱེད་ཀྱི་རྒྱལ་བོ་ཟེར་དུས། རྒྱལ་བུ་བྱ་གི་གཟུགས་གི་ལོག་དོ་ནོ་ཉམ་ཆུང་ནོ་དེ་རིག་གི། སྔོན་ཆུང་དུས་ཀྱི་རྒྱལ་བའི་ཡོན་ཏན་ཡིད་ལ་དྲན་ནས། ཡིད་རབ་ཏུ་གདུང་བས་རྒྱལ་བོ་སྡུག་བསྔལ་གྱི་བརྒྱལ་སོང་ཟིག། བརྒྱལ་ཕྱིར་ར་ཅིག་སངས་ནས་ར། ཞལ་མགྲིན་སྔོན་ཟླ་བ་བྲང་ཁ་སྦྱར་རེ་བསྡད་བཞག་གི། རྒྱལ་བོ་ལྷ་ནང་སྟོབས་ལྡན་གི། ཀྱེ་མ་ཀྱེ་ཧུད་ལས་ངན་རྒྱལ་བོ་བདག། ཅོལ་ཆུང་ལོ་མང་བྱ་བ་ངན་ལ་ཞུགས། འཕགས་མའི་བཀའ་བཅག་བློན་པོའི་ངག་ལ་ཉན། མ་རུངས་སྡིག་ཅན་ཁྱོད་ཀྱི་འཁོར་དུ་བཞག། ཀྱེ་མ་ཀྱེ་ལས་ངན་གྱི་རྒྱལ་བོ་ང་། ང་ཅོལ་ཆུང་ཡིན་ནི་ར་བློ་མང་སོང་ནི་ར་བྱ་བ་ངན་པའི་ནང་མགོ་ཆེ་རེ། འཕགས་མ་མ་ཏི་མ་ཧཱ་ནི་གི་བཀའ་བཅག། བློན་པོའི་ཁ་ཉན། མ་རུངས་པའི་སྡིག་ཅན་ཁྱོའི་འཁོར་དུ་བཞག། ད་ནི་འགྱོད་པ་དྲག་པོ་སྙིང་གི་སྐྱེ་གི། ངའི་སྙིང་གི་སེམས་འདྲི་གི་ནོར་ཡིན་ཆོག་ལྟ་བའི་ངོམས་པ་མེད་ནོའི་རྒྱལ་བུ་དམ་པ་དེ་འདི་མོ་ཉམ་ཆུང་ཆུང་དུད་འགྲོ་ཟིག་གི་ལོག་སོང་ནོ། འདི་རིག་ན་ངའི་སྙིང་ཁ་གན་འགྱོ། ཁྱོད་ཕོ་བྲང་མེད་གི། འཁོར་མེད་གི། བཙུན་མོ་མེད་གི། ལོངས་སྤྱོད་མེད་གི། ན་བཟའ་མེད་གི། ནགས་ཁྲོད་སྟུག་པོ་ཐམས་ཅད་དུ་བཞུགས་ཡི་བསྡད་དུས་ལྷ་སྲས་ཁྱོའི་ཐུགས་ཀ་ཆི་ཟིག་ཤར་བསྡད་ནས། ཁྱོད་དེ་ལྟ་བུའི་སྡུག་བསྔལ་ལ་བརྟེན་ཅིང་བློ་ཆུང་དུད་འགྲོ་ང་རྒྱལ་བོའི་ཕོ་བྲང་གི་ནང་གི་མི་ཡི་འདོད་པ་དགུ་བོ་ལོངས་སུ་སྤྱད་ནས། ཀྱེ་མ་ང་ནི་འདྲ་མཐའ་ཆད། དུད་འགྲོའི་ནང་གི་དུད་འགྲོ་གི་མཐར་ཐུག་དག་པོ་ད་ང་ཡིན་རྒྱུ། ཨ་འཕགས་མ་བློ་གྲོས་ཆེན་མོ་ཁྱོད་གང་ན་བཞུགས་བསྡད་ཡོད། དེ་རིང་གི་ངའི་བྱ་བ་འདི་ཉིན་ལམ་ཉེ་གོ་ནི་ཨེ་རེད། དེ་ཟེར་ནས་འོ་འདོད་བོས་ཤིང་ངུས་དུས། ཡབ་རྒྱལ་བོ་གི་ཐུགས་གསོ་རྒྱུ་གི་ཕྱིར་དུ། བྱ་མགྲིན་སྔོན་ཟླ་བ་གིས་འདི་གསུངས་ཟིག་ཀྱེ་མ་ང་གཅིག་ཉོན་དྲ་བློ་ལྡན་ཡབ་རྗེ་ཆོས་ཀྱི་རྒྱལ་བོ། སྡུག་བསྔལ་མ་ཡེད་ལ་ང་ཉོན། ཁྱོད་ཅོར་ཆུང་བའི་ཞལ་ལག་ཡི་བྱ་བ་མང་སོང་ནི་མ་རེད། འདི་ང་རང་གི་སྔོན་གི་ལས་དབང་རེད། ང་ལུས་ཆུང་གི་མདོག་ངན་གི་བྱ་གི་ལོག་སྡོད་གི་ར། ངའི་ཡིད་སེམས་བློ་དང་ལྡན་ནོ་མྱི་གི་ལུས་རྟེན་འདྲ་ཁྱད་པར་མེད་གི། རྟེན་གང་ང་བརྟེན་ན་ར་སྡུག་བསྔལ་མེད་གི། ལུས་བཟང་ང་བཟང་ང་ཟིག་བླངས་ངེ། སྙིང་བོ་ཅུང་ཟད་ཙམ་ཟིག་མི་ལོན་ན། མྱི་ཚེ་གང་ལུས་འདི་དགྲ་ཉོན་མོངས་དུག་གསུམ་གི་བྲན་དུ་བཀོལ་ཡི་བཞག་བཞག་ན། ལུས་རྟེན་བཟང་བའི་ཆེད་ཀྱི་སྡིག་སྟོབས་ཆེ་ཆེ་གི་རྒྱུ། ང་འཁོར་འདུ་འཛི་དབེན་པའི་སྨན་ལྗོངས་ནགས་ཁྲོད་གི་ནང་གི་གྲོགས་མཆོག་གི་གདམས་པ་བྱ་དང་རི་དྭགས་གིས་བསྐོར་རེ། ཆེས་སྐྱོ་ཤས་ངེས་འབྱུང་དྲག་པོ་སྐྱེས་ཀྱང་དགོས་མེད། གནས་གང་ང་བརྟེན་ན་ང་སྡུག་བསྔལ་མེད་གི། འཇིག་རྟེན་གི་མི་ལུས་ཟིག་བླངས་ངེ་བསྡད་ན། ཕ་ར་རང་བཞིན་ཆི་མོ་བཟང་ན་ཚུར་ར་བརྙས་པར་བྱེད་ནོ། ཕ་ར་སྡང་བར་བྱེད་ན་རྗེས་ལ་དགྲ་ལྟར་དུ་ལྟ་ནོ། རང་གི་འདོད་དོན་ཟིག་ཡོད་ཚད་ཐམས་ཅད་ལ་གཞན་གིས་བར་གཅོད་སྒྲུབ་ནོ། མི་སྐྱེ་བ་ངན་པའི་འཁོར་དུ་ངས་མི་འདོད་གི། ང་ལམ་མ་རིག་མུན་པ་སེལ་བའི་ལུས་བཟང་ལ་ཆོས་གནས་ལུགས་རིག་པ་ཡེ་ཤེས་ཀྱི་རྒྱན་ཆ་གིས་མཛེས་ནས། དམ་པའི་བཙུན་མོ་གི་ཤེས་རབ་ཀྱི་གྲོགས་དང་འགྲོགས་ན། འཇིག་རྟེན་གྱི་བཙུན་མོ་ཟིག་ག་འགྲོ་ཡི་བསྡད་ན། དང་མ་མཐུན་ས་གི་འཛུམ་དཀར་གྱི་བསླུ་བྲིད་མཁན། ཡུན་རིང་བོ་འགྲོགས་ན་མི་ཟིན་གྱི་སྲིན་མོ་ལྟ་བུ། གང་བལྟས་ན་ཉོན་མོངས་དུག་ལྔ་འཕེལ་བྱེད་ཀྱི་གཞི་མ། འདི་བཙུན་མོ་བཟང་བོ་ཟིག་མིན་ནོ་ཤེས་གི། བློ་ངོ་ཚ་ཁྲེལ་ཡོད་ཡ་རབས་བཟང་བོ་གི་གོན་རྒྱུ། འགྲོ་བ་སུས་བཏགས་ན། རབ་ཏུ་མཛེས་པ་ཚུལ་ཁྲིམས་ཀྱི་རྒྱན་ཆ་ཡིན་ནོ། རྒྱན་འདི་བཏགས་པ་ཙམ་གྱིས་མཆོད་པར་འོས་པའི་རྒྱན་ཆ་རེད། རྒྱན་བཟང་བོ་འདི་ང་མེད་ནོ་མ་གཏོགས། རིན་པོ་ཆེ་གི་རྒྱན་ཆ་ད་མི་རྟག་པ་མི་བརྟན་པ་ཡིན་ནོ། དེ་ང་དགའ་རྒྱུ་མེད་གི། ང་དུད་འགྲོ་གི་ལོག་སོང་ནས་ཚང་མ་ར་དམ་པའི་མགོན་གི་བླ་མ་བཟང་བོའི་རྗེས་སུ་བཟུང་། ཆོས་ཐེག་ཆེན་གི་བདུད་རྩི་རྒྱུད་ལ་བླངས། ཡིད་ལ་ཆགས་ཞེན་ཆུང་ནོ། ཆོག་གི་ཟས་ཀྱི་འཚོ་བ་ལ་བརྟེན་ནས་འདི་དགའ་བ་ཐམས་ཅད་ཀྱི་དགའ་བའི་མཆོག་རེད། ངས་དགའ་བདེ་བཟང་བོ་འདི་མོ་ཟིག་མྱོང་བཞིན་དུ་ཡབ་དམ་པ་ཁྱོད་མགོ་སྐོར་ཟིག་སྟེར་གི་མ་ཡོང་ནོ། བུ་ཁྱེད་ཀྱི་དགའ་བ་ཁྲེལ་མེད་དྲི། བྱ་མགྲིན་སྔོན་ཟླ་བ་ཁྲེལ་མེད་དྲི། ཟེར་དུས། ཡབ་རྒྱལ་བོ་ད་རུང་སྡུག་བསྔལ་ཞིང་ངུ་འབོད་མཛད་ལས། བློན་པོ་ཡེ་ཤེས་འཛིན་འདྲ་འོད་ལྡན་ལ་སོགས་པ་རེ་རེ་ནས་གསོལ་བ་བཏབ་པས། སེམས་ཀྱི་སྡུག་བསྔལ་ཙིག་ཟིག་སངས་འདུག་ན། མཚམས་མཚམས་མ་སྔོན་གྱི་བྱ་བ་ཐམས་ཅད་ཡིད་ལ་དྲན་ནས། ཡང་རྒྱལ་བོ་གི་ངུ་འབོད་དྲག་པོ་ཡེད་ཟིག་བཙུན་མོ་ངེས་ལེགས་མ་ར་ངེས་བཟང་། ཆོས་བློན་ཆེན་པོ་དར་མ་ལ་སོགས་པས་རྒྱལ་བུ་ཁྱེད་ཀྱི་དགའ་བ་འཇའ་བཏང་ནོ་དགའ་གི་ར་ར། བྱ་གི་གཟུགས་སུ་ཡིན་ནོ་གཅིག་རིག་ནས་ར། སྡུག་བསྔལ་སྐྱེས་ནས་རང་རང་གི་ཁ་ནང་གི་ཚིག་བཤད་ཞོར་ར་སྨྲེ་སྔགས་འདོན་གོ་གི། དེ་དུས་ཟླ་བ་ར་ཡེ་ཤེས་འཛིན་ལ་སོགས་པ་ཐམས་ཅད་ཀྱིས། ཡབ་རིགས་ལྡན་རྒྱལ་བོའི་སེམས་ཀྱི་འགྱོད་པ་སེལ་རྒྱུའི་ཆེད་དུ། བླ་མ་དྲི་མེད་དཔལ་ལྡན་ཁོང་རིག་གི་ལུང་བསྟན་ནས། རྒྱ་གར་ཝཱ་ར་ཎ་སི་ཁོང་ག་ཐེངས་གཅིག་ཧེ་བ་སོང་ནས་ཞལ་གྱིས་བཞེས་བཞག་ནོ་ལྟར་དུ། ཞག་མ་བདུན་གྱི་བར་དུ་ཉིན་མཚན་དུས་དྲུག་ཏུ་གསོལ་བ་བཏབ་པའི་མཆོད་པ་འབུལ། ཞག་མ་བདུན་འགོར་ནོའི་ནང་དུས། འཇའ་གི་འོད་ར་ཉི་མའི་འོད་ཟེར་གྱི་ལམ་བརྒྱུད་ལས། བླ་མ་ཆེན་པོ་སྐུ་དགེ་སྦྱོང་རྡོ་རྗེ་འཛིན་པའི་ཆ་ལུགས་ཅན། འཁོར་རིག་པ་འཛིན་པའི་ཚོགས་བསམ་གྱིས་མི་ཁྱབ་པ་མང་བོས་བསྐོར་བ་མངོན་སུམ་དུ་རྒྱ་གར་ཝཱ་ར་ཎ་སི་བྱོན་ནས། རྒྱལ་བློན་ཐམས་ཅད་ཀྱི་དྲི་ཞིམ་པོའི་བདུག་སྤོས་ར། སྣ་ཚོགས་ཀྱི་རོལ་མོས་བསུས་ནས་སྤྱན་དྲངས་ཡས་དར་ཟབ་རིན་ཆེན་བརྩེགས་པའི་ཁྲི་ཐོག་ལ་བཞུགས། མཆོད་པ་གི་ཚོགས་མང་བོས་མཆོད་ལས། ཡེ་ཤེས་འཛིན་གྱིས་གཙོ་བཟུང་། བྱ་མགྲིན་སྔོན་ཟླ་བ་ར་སངས་རྒྱས་འཛིན་བྱ་གི་གཟུགས་ཅན་གཉིས་ཀ་ར། རྒྱལ་བོ་ཡབ་སྲས་ལ་སོགས་པ་མྱི་མགོ་བདུན་གྱིས་མགྲིན་གཅིག་ཏུ་བླ་མ་རིན་པོ་ཆེ་གསོལ་བ་བཏབ་ནི། ནུབ་ཕྱོགས་བདེ་བ་ཅན་གྱི་མགོན་པོ་འོད་དཔག་མེད་པ། མི་མཇེད་ཀྱི་ཞིང་གི་དཔལ་གྱུར་ཕྱག་གི་ཏོག་གྲུ་འཛིན་བདག་པོ་ཕྱག་ན་པད་དཀར་འཕགས་མཆོག་ཐུགས་རྗེ་ཆེན་པོ། རྒྱལ་དང་རྒྱལ་སྲས་རྣམ་པ་གྲངས་ལས་འདས་པ། མ་ལུས་ཀུན་འདུས་པའི་བླ་མ་རིན་པོ་ཆེ། དྲི་མེད་བླ་མ་བཛྲ་གི་ཞབས་ལ་ཕྱག་འཚལ་ལོ། བདག་ཅག་ཝཱ་ར་ཎ་སིའི་རྗེ་འབངས་ཐམས་ཅད་པོ་ལས་ཀྱི་དབང་གིས་ཁ་འཐོར་རེ། ལ་ལ་ཐག་རིང་གཞན་གྱི་ཡུལ་དུ་འཁྱམས་སོང་། ལ་ལ་རྒྱལ་བོའི་ཁབ་ཀྱི་གནས་འདི་གི་ལུས་སོང་། ལ་ལ་དུད་འགྲོ་གི་ལོག་པའི་ནགས་མཐའ་འཁྱམས་སོང་། ཀྱེ་མ་རྒྱལ་མ་རྨི་ལམ་འཁྲུལ་བ་བཞིན་དུ། བླ་མ་རིན་པོ་ཆེ་ཁྱེད་ཀྱིས་གསུངས་ནོ་ལྟར་དུ། དེ་རིང་རྒྱལ་ཁབ་ཀྱི་གནས་འདི་གི་ལྷན་ཅིག་ཏུ་འཛོམས་སོང་ནི་རེད། སངས་རྒྱས་དངོས་གྱུར་བླ་མ་རིན་པོ་ཆེ་ཁྱེད་ཀ་མཇལ་བཏང་ནི་རེད། འདི་ཡང་སྐྱབས་མགོན་ཁྱེད་ཀྱི་ཐུགས་རྗེ་རེད། བཀའ་དྲིན་ཆེའོ་གཏན་གྱི་སྐྱབས་མགོན་རིན་པོ་ཆེ། ད་ནི་བདག་ཅག་མགོན་པོ་ཁྱེད་ཀྱིས་རྗེས་སུ་ཅིག་བཟུང་། ཟབ་རྒྱས་གདམས་པའི་བདུད་རྩི་ཟིག་གནང་། ཟེར་ཡར་གསོལ་བ་བཏབ་དུས། བླ་མ་ཆེན་པོའི་ཞལ་ངོ་འཛུམ་ཟིག་ལངས་ཡས་སྐུ་ལས་འོད་ཟེར་འཕྲོས་ནས། ཕྱག་ཆེན་ཆེན་གྱི་ཕྱག་རྒྱ་དང་བཅས་ནས་བླ་མ་རིན་པོ་ཆེ་གིས་བཀའ་སྩལ་ནི་རེད། གང་ལ་ཉེས་པ་ཀུན་བྲལ་ཡོན་ཏན་ཐམས་ཅད་ལྡན། བསླུ་མེད་གཏན་གྱི་སྐྱབས་མགོན་བདེ་བར་གཤེགས་པ་དང་། དམ་ཆོས་རིན་ཆེན་འཕགས་ཚོགས་དགེ་འདུན་དང་བཅས་ལ། རྟག་ཏུ་གུས་པའི་ཡིད་ཀྱིས་བདག་གིས་ཕྱག་བགྱིའོ། བླ་མ་རིན་པོ་ཆེ་གིས་གང་ལ་ཉེས་པ་ཀུན་དང་བྲལ་འདོད་ནོ། ཡོན་ཏན་རྣམ་པ་མ་ལུས་པ་ཡོངས་སུ་ལྡན་འདོད་ནོ། བསླུ་མེད་གཏན་གྱི་སྐྱབས་མགོན་བདེ་བར་གཤེགས་པ། དམ་ཆོས་རིན་ཆེན་འཕགས་ཚོགས་དགེ་འདུན་དང་བཅས་པ་ལ་དུས་རྟག་ཏུ་གུས་པའི་ཡིད་ཀྱིས་བདག་གིས་ཕྱག་འཚལ་ལོ། གང་ཞིག་འཇིག་རྟེན་འདི་དག་སྒྱུ་མའི་འཕྲུལ་འདྲ་རྨི་ལམ་ལྟ་བུ། རྣམ་པ་སྣ་ཚོགས་ཀྱི་སྡུག་བསྔལ་ལ་སོགས་པ་རབ་ཏུ་ཐོབ་ནི་རེད། གང་ཞིག་ཁམས་གསུམ་འཁོར་བའི་གནས་ཀྱིས་མ་ཐར་བའི་འགྲོ་བ་ཐམས་ཅད་ཀྱི་སྤྱི་ཁྱབ་ཀྱི་སྡུག་བསྔལ་རེད། དེའི་ཕྱིར། འཁོར་བའི་བྱ་བ་འདི་དག་བསླུ་བྲིད་ཡིན་ནོ་མཁྱེན་དགོས་ནི་རེད། འདི་བྱེད་འདི་རྟག་མི་བརྟན་སྐད་ཅིག་ཉིད་འགྲོ་ཆུ་བོའི་རྒྱུན་དང་མཚུངས་ནོ། སྲིད་པའི་འབྱོར་བ་ཆི་མོ་ཟིག་འཚམ་ན་ར་འདི་ཉི་ལམ་བཟང་བོ་གི་དགའ་སྟོན་ལྟ་བུ་ཡིན་ནོ། སྐྱེས་བུ་སུ་ཟིག་ཡིན་ན་འཇིག་རྟེན་འདི་ནས་ཕ་རོལ་ཏུ་འགྱོ་ནིའི་སྐབས་དེ། འགྱོ་ན་ཡང་རང་རང་ཁེར་རོ་འགྱོ་དགོས་ནི་རེད། མཛའ་བཤེས་གཉེན་འདུན་ཆི་མོ་ཟིག་ཡོད་ན་ཅུང་ཟད་ཙམ་ཡང་རྗེས་སུ་འབྲང་ནི་མེད་ནོ། འཆི་ནས་ཉི་མ་ཐོན་དུས་རང་གི་ཇི་མ་ཇི་བཞིན་དུ་རྫ་ཐ་ར་དེ་ལས་ཡོང་ནོ་སུ་རེད། རྣམ་དཀར་གྱི་དགེ་བ་ཟིག་ཡོད་ན། འོན་ཀྱང་སྡིག་པའི་བྱ་བ་ཆི་ཟིག་ཡོད་ན་དཀར་ནག་གི་ལས་འབྲས་ཀྱིས་ད་རང་གི་རྫ་དེ་ལས་ཡོང་རྒྱུ་རེད། འོན་ཀྱང་ནག་པོའི་ལས་ཀྱིས་དམྱལ་བ་ལ་སོགས་པ་ལྷུང་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ནི་རེད། གལ་ཏེ་རང་གིས་རང་ག་ཕན་ཟིག་ཐོགས་པ་འདོད་ན། མི་དགེ་བའི་སྡིག་པ་གི་ཕྱོགས་པ་ད་དོགས་ཟོན་ཆེན་པོ་ཡེད་དགོས་ནི་རེད། ཅིས་མ་མྱི་ཚེ་འདི་གི་རིག་ནོ་གི་སྡུག་བསྔལ་ཅུང་ཟད་ཕྲ་མོ་ཙམ་པོ་འདིས་ཡིད་སེམས་འདི་མོ་ཟིག་ཕམ་སོང་ན། ད་མར་ངན་སོང་གསུམ་གི་གནས་ན་སྐྱེས་སྡོད་ནོ་འགྲོ་བ་དེ་དག་གིས་ཆི་ཟིག་ཡེད་རྒྱུ། མྱི་གི་ལུས་རྟེན་བཟང་བོ་ཤིན་ཏུ་རྙེད་པར་དཀའ་བ་འདི་མོ་ཟིག་ལག་རྙེད་སྡོད་དུས། སྐྱེ་བའི་དོན་མཆོག་སྙིང་བོ་ཅུང་ཟད་ཙམ་ཡང་མི་བྱེད་ན། ད་འདི་ཤིན་ཏུ་རྨོངས་པ་ཡིན་ནོ། དེ་འགྲོ་བ་གཞན་དུ་གྱུར་པ་ཚོས། ད་འགྱོད་པ་སྐྱེས་ན་ར་རྒྱལ་བུ་ཆོས་ཀྱི་དགའ་བ་བྱ་གི་ལོག་གི་འགྱོད་པ་སྐྱེས་ནི་ལྟ་བུར། ངན་སོང་ལ་སོགས་པའི་འཇིགས་པ་ཐམས་ཅད་ལས་སྐྱོབ་ཐུབ་ནི་ཟིག་ཡོད་ནོ་སྐྱབས་གནས་དཀོན་མཆོག་གསུམ་པོ་རེད། དེ་སྙིང་གི་སྐྱབས་སུ་སོང་བས། དེས་བསླབ་པར་བྱ་བ་ཐམས་ཅད་པོ་རང་གིས་བསླབས་ནས། དེ་ལྟར་རང་གི་དགེ་བའི་བཤེས་ལ་སངས་རྒྱས་མངོན་སུམ་གྱི་འདུ་ཤེས་བཟུང་བས། དེའི་མཐུ་གིས་ད་མྱུར་དུ་དེ་བཞིན་གཤེགས་པའི་རྗེས་སུ་འཛིན་འགྱོ། དེ་ལྟར་ཉེས་པ་ཅི་ནུས་སྤོང་ཞིང་། དགེ་བ་ཕྲ་མོ་ཙམ་ཟིག་ཡིན་ན་འབད་པའི་སྒོ་གིས་ཡར་སྐྱེལ་ལས། དེའི་མཐུ་གིས་མྱུར་དུ་དཀོན་མཆོག་གསུམ་གྱི་རྗེས་སུ་བཟུང་ནས། དེ་ལྟར་ཚོང་བར་ཚོང་སྤྱོད་གྲོགས་ལ་ཤིན་ཏུ་གུས་ཤིང་མཐུན་པ་ཡེད་རྒྱུ། དེའི་མཐུ་གིས་འཕགས་པ་དམ་པ་ཐམས་ཅད་ཀྱིས་མྱུར་དུ་རྗེས་སུ་འཛིན་ནི་རེད། དགེ་བ་ར་མི་དགེ་བའི་ལས་དབང་དུ་ཆུད་མི་ཟ་བར། གསོན་ལོག་འགྱོ་རྒྱུ་མེད་ལ་འབྲས་བུ་དཀར་ནག་ཆི་ཟིག་ཡིན་ན་རང་གིས་མྱོང་དགོས་ནི་རེད། གང་ཞིག་ཕ་མའམ་ཕུ་ནུ་མཁན་པོ་སློབ་དཔོན་མཛའ་བཤེས་ཡིན་ཀྱང་། སུའི་དོན་དུ་རང་གི་སྡིག་པའི་བྱ་བ་མི་ལས་རྒྱུ། གལ་ཏེ་སྡིག་པའི་བྱ་བ་ཟིག་བསྒྲུབས་ན་ལས་ཀྱི་རྣམ་པར་སྨིན་པ་དེ་རང་ཉིད་ཁོ་ནས་མྱོང་གཏོང་རྒྱུ་མ་གཏོགས་གཞན་གྱི་མགོ་ཐོག་གཡུག་ས་མེད་ནོ། གང་ལ་ཡིད་གཏད་ས་མེད་ནོ་སྡུག་བསྔལ་ལེན་བྱེད་ཀྱི་རྟེན། འདོད་པ་ཆི་མོ་ཟིག་ཐོབ་ན་ཆོག་ཤེས་མི་མངའ་བའི། སྲིད་པའི་ཕུན་ཚོགས་འདི་ད་ཉི་ལམ་ཡག་པ་ཟིག་ཉེ་བོ་གི་བསམ་རྒྱུའི་བསམ་པ་ར་མི་འཛིན་རྒྱུ། རྒུད་པ་ཐམས་ཅད་ཀྱི་རྩ་བ་ཉོན་མོངས་ཀྱི་རྟེན། བདག་ཉིད་འཁོར་བར་བྱེད་པའི་མ་རིག་པའི་མུན་པ་དེ། འདི་རིག་གི་ཞིག་གིས། ད་འཁོར་བའི་བྱ་བ་འདི་ལྡོག་ཟླ་ཡེད་ནས། དམ་པའི་ངེས་པར་འབྱུང་བ་ཐོབ་རྒྱུ་འདིའི་ཕྱོགས་ལ་འབད་པ་ཡེད་དགོས་ནི་རེད་གསུངས་ནས། བླ་མ་དྲི་མེད་དཔལ་ལྡན་གྱིས་ཚིགས་སུ་བཅད་པ་མང་གསུངས་ཟིག་ར། ད་ཆེས་ཡང་ནས་ཡང་དུ་ཆི་མོ་ཟིག་གསུངས་ན་ར་ཐོག་མར་མ་ཏི་མ་ཧ་ནི་གིས་གསུང་བཞིན་ནོ་དེ་ལས་ལྷག་པ་ཅང་མེད་གི། དེ་ནས་རྒྱལ་བློན་ཐམས་ཅད་ཀྱིས་མྱ་ངན་སོལ་ལ་ཁོའི་ཚིག་འདི་གཅིག་ཉོན། བདག་ཅག་ཚེ་རབས་དཔག་ཏུ་མེད་པ་ནས་ལས་དབང་གིས་འབྲེལ་སྡོད་ནི་རེད། ཁྱེད་ཅག་སྐྱེ་བ་དུ་མའི་ཡོངས་སུ་འཛིན་པའི་དགེ་བའི་བཤེས་གཉེན་ནི་ཁོང་ག་ཡིན། ད་འོང་བྱང་ཆུབ་མ་ཐོབ་གོ་བར་དུ་རྗེས་སུ་འཛིན་ན་གསུངས་ནས་བླ་མ་རིན་པོ་ཆེ་གི་གསུང་གི་གནང་བ་ཐོབ་ཟིག། དེ་ནས་རྒྱལ་པོ་ཡབ་སྲས་ལ་སོགས་པ་སྡུག་བསྔལ་གྱི་གདུང་བ་རབ་ཏུ་ཞི་སོང་ཟིག། ཞག་མ་ལྔ་གི་རིང་དུ་ལ་ཉིན་མཚན་ཀུན་ཏུ་དམ་པའི་ཆོས་ཀྱི་བདུད་རྩི་གི་ཆར་བབས། གསང་བ་སྔགས་ཀྱི་དཀྱིལ་འཁོར་དུ་གཅིག་གི་ཚེ་རབས་ཐམས་ཅད་དུ་དམ་ཚིག་བསྲེས། བླ་མ་ཡི་དམ་མང་བོའི་ཞལ་བསྟན། དམ་ཅན་སྲུང་མ་མང་བོ་བྲན་དུ་བཀོལ་ལས། བཀའ་དྲིན་དཔག་ཏུ་མེད་པ་མཛད་ནོ་བརྗོད་ཀྱིས་མི་ལང་གི། དེ་དུས་བྱ་མགྲིན་སྔོན་ཟླ་བ་གིས་ཡར་ཞུས་ནི་རེད། ཀྱེ་མ་དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་བླ་མ་ཆེན་པོ་ཁྱེད་ཀྱིས། སྔོན་ཆད་ངི་ཆོ་དུར་ཁྲོད་རོལ་བ་རྔམ་པ་ནས་ཇི་ལྟར་ལུང་བསྟན་པ་ལྟར་དུ། རྒྱ་གར་ཤར་ཕྱོགས་ར། མ་འོངས་གངས་རིའི་ལྗོངས་ལ་སོགས་པ་རྣམས་སུ། བླ་མ་ཆེན་པོ་འགྲོ་བའི་དོན་དུ་ཕེབས་པར་མཛད་པའི་ཚེ། འདི་དང་འདི་དག་ཏུ་སྐྱེ་རྒྱུ་རེད་ཟེར་ནོའི་ལུང་བསྟན་དེ་དག་ཡབ་རིགས་ལྡན་རྒྱལ་པོ་ལ་སོགས་པ་ཡིད་ཆེས་རྒྱུ་གི་སླད་དུ། སླར་ཡང་ཁྱེད་ཀྱི་བཀའ་ཟིག་སྩོལ་དགོས་གི་ཟེར་དུས། བླ་མ་གི་ནམ་མཁའ་ཕྱག་བརྡ་ཟིག་ཡེ་ནས་ར། ནམ་མཁའ་ནས་ཐར་ར་བུ་མོ་སྔོ་ལྗང་ལྟ་བས་ཆོག་མི་ཤེས་པ། ལུས་ལང་ཚོ་དར་ལ་བབ་པ། དེ་མོ་ཟིག་ཡོང་བའི་བླ་མ་རིན་པོ་ཆེ་གི་སྐུ་མདུན་གི་པུས་མོ་ས་བཙུགས་དུས། བླ་མ་རིན་པོ་ཆེ་གིས། ཁྱོས་དེ་རིང་སྐལ་ལྡན་གི་བུ་འདི་ཆོ་ལུང་ཟིག་སྟོན་དགོས་གི་ཟེར་ནོ། བུ་མོ་མཛེས་མ་སྔོན་མོ་དེ་ཁ་ཐར་འཁོར་རེ་བསྡད་བཞག་གི་རྒྱལ་བློན་ཐམས་ཅད་ལ་འདི་གསུང་གི། ཨེ་མ་སངས་རྒྱས་ཀུན་གྱི་སྐུ། བླ་མ་ཆེན་པོའི་བཀའ་བཞིན་དུ། སྐལ་ལྡན་རྣམས་ལ་ལུང་བསྟན་འཚལ། ད་ཅིག་ང་ལ་བཀའ་ཚུར་གསོན་དང་། ཨེ་མ་སངས་རྒྱས་ཀུན་གྱི་སྐུ། བླ་མ་རིན་པོ་ཆེ་གི་བཀའ་བཞིན་དུ། ལ་ལ་ཟིག་གིས་སྔོན་ཚེ་ནུབ་ཕྱོགས་སུ་དུར་ཁྲོད་རོལ་བ་རྔམ་པ་ར། ཁ་ཆེ་གི་རྒྱལ་ཁབ་ལ་སོགས་པ་ནས། བྱ་འབྲི་སྔོན་ཟླ་བ་ར། བློན་ཆེན་ཡེ་ཤེས་འཛིན་ལ་སོགས་པས་གསལ་བར་ཁོང་དུ་ཆུད་དོ་ནི་ར། རིགས་ལྡན་རྒྱལ་པོ་ལ་སོགས་པའི་ཆེད་དུ་དེ་རིང་སླར་ཡང་བསྡུས་ཏེ་འཆད། ལ་ལ་ཟིག་དེ་རིང་གསར་དུ་སྨྲ་གསུངས་ནས། དེའི་འོག་ཏུ་མ་འོངས་པར་གང་དང་གང་དུ་སྐྱེ་སོ་གི་གནས། ད་དུས་ཚོད་ར་གང་ཟག་དུ་མ་སྤྱིར་བསྟན་ཟིག་ཁྱད་པར་དུ་རིགས་ལྡན་རྒྱལ་པོ་ར་འབྲི་སྔོན་ཟླ་བ། ཡེ་ཤེས་འཛིན་ར་སངས་རྒྱས་འཛིན། སྲས་རྒྱལ་པོ་ར་གཏུམ་སྤྱོད། ངེས་ལེགས་ལ་སོགས་པ། སྔོན་གྱི་ལུང་བསྟན་གྱི་ནང་ན་འདུས་དོ་ནི། ད་འོང་མ་འདུས་ནི་དུ་མ་ཟིག་གི་ལུང་བསྟན་ཡོད་གི་ར། མང་ཆེ་བ་སྔར་གྱི་ལུང་བསྟན་རྣམས་དང་ཕལ་མོ་ཆེ་འདྲ་གི། མི་འདྲ་བའི་ཁྱད་པར་རྣམས་ཀྱང་། ད་སྐབས་ཀྱི་སྐྱེ་བོའི་ཚོགས་ཐམས་ཅད་པོ་ལོག་ལྟ་བྱེད་རྒྱུ་དགའ་ནི་རེད། ཐེ་ཚོམ་གྱི་དྲ་བར་ཆུད་པ་དག་ལ་དོན་དུ་མི་འགྱུར་བའི་ཕྱིར། ཡི་གེ་མ་བྲིས་མཚམས་འདི་གི་སྤྱིར་བཏང་ནི་ཡིན་གསུང་གོ་གི། དེ་ནས་རྒྱལ་བློན་ཐམས་ཅད་ཀྱིས་རང་རང་གི་ཐ་སོ་གི་སྨོན་ལམ་ཤུགས་དྲག་བཏབ་པས། བླ་མ་རིན་པོ་ཆེ་ནམ་མཁའ་ནས་ཕྱིར་ར་བྱོན་སོང་ཟིག་དེ་ནས་བྱ་མགྲིན་སྔོན་ཟླ་བ། ད་ཁ་ཕྱིར་ར་འཁོར་རེ། རང་གི་གནས་སུ་ནགས་ཁྲོད་ཀྱི་ནང་ཕེབས་རྒྱུ་ཐུག་ག་ཤར་རེ། བྱ་མགྲིན་སྔོན་ཟླ་བ་གིས་ཡབ་ཆེན་རྒྱལ་པོ་འདི་ཟེར་ནི་རེད། ཀྱེ་མ་ཉོན་དང་རྗེ་བློན་ཡབ་སྲས་རྣམས། རང་ཅག་སྔོན་གྱི་ལས་དབང་བཟང་བོ་ཡིས། དེང་འདིར་ཝཱ་ར་ཎ་སིར་ལྷན་ཅིག་འཛོམས། དྲི་མེད་བླ་མ་སངས་རྒྱས་དངོས་དང་མཇལ། ཀྱེ་མ་ང་གཅིག་ཉོན་དྲ་རྗེ་བློན་འབངས་དང་བཅས་པ། རང་ཅག་ཚེ་རབས་སྔོན་མའི་ལས་དབང་བཟང་བོ་གིས། ད་ཐེངས་རྒྱ་གར་ཝཱ་ར་ཎ་སི་གི་ལྷན་ཅིག་ཏུ་འཛོམས་མས་དྲི་མེད་བླ་མ་སངས་རྒྱས་མངོན་སུམ་དུ་མཇལ་ཐུབ་སོང་ནི་རེད། དུ་མཇལ་ཐུབ་སོང་ནི་རེད། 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 དུ་མཇལ་ཐུབ།